གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། ཐེངས་འདིར་བོད་ཀྱི་བང་ཆེན་གྱི་བཅར་འདྲི་ལེ་ཚན་ནང་ལ་ཡང་ད་ལྟ་ཨ་རི་ལ་གནས་སྡོད་ཞུ་མཁན་ཡེ་ཤེས་རྡོ་རྗེ་ལགས་ད་ཐེངས་ང་ཚོ་དྲ་ཐོག་ལ་གདན་འདྲེན་ཞུས་ཡོད། དེ་རིང་ང་ཚོ་བཅར་འདྲི་ལེ་ཚན་ནང་ལ་ཡང་ཁོང་གི་མི་ཚེའི་ལོ་རྒྱུས་དང་གཞན་གནད་དོན་ཁག་ཅིག་སྒང་ལ་ཡང་ང་ཚོ་བཅར་འདྲི་བྱེད་ཀྱི་ཡིན། ཨ་ནི་རྒན་ལགས་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཐོག་མ་དེ་ཨ་ནི་རྒན་ལགས་ལྟ་བུ་ཆ་མཚོན་པ་ཡིན་ན་གསར་འགོད་པ་དང་དེ་ནང་བཞིན་གྱི་ཨ་ནི་ཟློས་གར་འཁྲབ་སྟོན་པ། དེ་ནང་བཞིན་རྒན་ལགས་གློག་བརྙན་འཁྲབ་སྟོན་པ་དེ་འདྲ་བྱེད་མྱོང་འདུག་ཨ་ནི་དེ་འདྲ་སོང་ཙང་ཟློས་གར་འཁྲབ་སྟོན་པ་དང་གློག་བརྙན་འཁྲབ་སྟོན་པ་དེ་འདྲ་ཅིག་དེ་ནང་ལ་ཡང་ཅིག་རྒྱུན་རིང་འདྲ་བོ་ག་འདྲ་ག་འདྲ་བྱུང་མེད་སྐོར་ལ་ཡང་རྒན་ལགས་ཀྱིས་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་བྱེད་དང་། ལགས་སོ། ད་གཅིག་གསུང་ཡག་གི་གསར་འགོད་པ་ལབ་ཡག་དེ་ཕལ་ཆེར་འགྲིག་གི་ཡོད་རེད་ད། ཟློས་གར་ཟེར་ན་མ་རེད། སྤྱིར་བཏང་གློག་བརྙན་འདྲ་བོ་དེ་ནས་ཏོག་ཙམ་འཁྲབ་གི་ཡོད་རེད། དེ་ནས་ད་ངས་དེ་བ་ཨོ་པེ་ར་ཟེར་ལབ་གི་འདུག་དེ་ནས་དེ་འཁྲབ་ཏུ་བྱེད་ར་ཕལ་ཆེར་ད་ཁྱེད་རྣམ་པས་དེ་གསུང་གི་ཡོད་ཀྱི་རེད་བསམ་གི་འདུག་ཨ་ལས་ད་དེའི་བརྒྱུད་རིམ་དུ་གསུང་ཡིན་པས། ད་དེ་སྤྱིར་བཏང་ངའི་མི་ཚེ་ནང་ནས་ཡ་དེ་ཆ་ཤས་འདྲ་བོ་གལ་ཆེ་ཤོས་ཅིག་དེ་གལ་མ་རེད་ར། དེ་ཡིན་ན་ད་དེ་བྱུང་རབས་འདྲ་བོ་བཤད་པ་ཡིན་ན་ཐོག་མ་ང་སྤྱིར་བཏང་ང་ཅིག་འཁྲབ་སྟོན་བྱེད་ཡ་དང་གློག་བརྙན་འཁྲབ་ཡ་དང་དེ་འདྲའི་གི་དབྱིངས་ཡོང་མཁན་དང་ཅིག་དེ་མིན་སྔོན་མ་ཐོག་མ་ནས། ཡིན་ནའི་གོ་སྐབས་འདྲ་གི་བརྒྱུད་ནས་ག་རེ་བྱུང་བ་རེད་ཟེར་ན། ད་ཐོག་མ་ཅིག་བྲོ་བ་འདྲ་བོ་རྙེད་ཡ་བྱུང་ར། དེ་ཨ་ནི་2003་ལོ་ལ་རེད། ང་དེ་མཐོ་སློབ་ལ་ཡོད་པའི་སྐབས་ལ། ཨ་རི་མཐོ་སློབ་ཡོད་པའི་སྐབས་ལ་ལོ་གཅིག་དབྱིན་ལན་དབྱིན་ཡུལ་ལ་དམིགས་བསལ་གྱི་སློབ་སྦྱོང་བྱེད་ག་ཕྱིན་པ། ཨ་ནི་དེ་དུས་ཕ་གི་ལ་ད་ག་ས་གོ་སྐབས་དེ་འདྲ་ཅིག་གློག་བརྙན་ཅིག་ནང་ཨེ་ཤེ་ཡ་གི་ཨེག་ཊར་ཅིག་དགོས་ཀྱི་འདུག་ཟེར་གྱི་འདུག་མི་གཅིག་གིས་ཨ་ནི་ང་ཨི་མེལ་འབྱོར་ནས་ཁྱེད་རང་བྱེད་ཀྱི་ཡིན་པས་ཟེར། ང་ཨེག་ཊིང་གི་ཉམས་མྱོང་དེ་འདྲ་གང་ཡང་མེད། ཡིན་ནའི་ངས་ཚོད་ལྟ་བྱེད་ཀྱི་ཡིན་ཟེར་ལབ་ཡིན་པ། ཨ་ནི་རྗེས་མ་ཕར་ཕྱིན་ཚོ་ཅིག་གང་ལྟར་ཨོ་ཌི་ཤན་བྱས། ཨོ་ཌི་ཤན་ཟེར་བ་ད་ཚོད་ལྟ་བྱས་ཡོད་རེད་བ། དེ་བྱས་ནས་ཨ་ནི་ཁོ་ཚོས་ང་བདམས་པ་རེད། ད་དེ་ཐོག་མར་དང་པོ་འདྲ་བོ་ཅིག་རེད། ད་དེ་ནས་ཅིག་ཡིན་ན་རིང་པོ་ཞེ་དྲག་ཡོད་མ་རེད། སྐད་ཆ་བཤད་ས་ཡོད་པ་ཅིག་ད་གློག་བརྙན་འཁྲབ་མཁན་དེ་དང་མི་གཞན་དག་དེ་ཚོ་དཔེ་དེ་ཧོ་ལི་ཝུ་ཌི་སྐད་གྲགས་ཆེན་པོ་དེ་འདྲ་རེད་འདུག་མི་གཉིས་གསུམ་ཞིག་ཡོད་རེད། དེ་འདྲ་གོ་ནི་ཕལ་ཊར། ཨན་ཇེ་ལི་ན་ཇོ་ལི། ཇུ་ཌི་ལོ། ཁོ་ཚོ་དང་མཉམ་དུ་འཁྲབ་པ་རེད་ར། ད་དེ་གློག་བརྙན་དེ་ཧོ་ལི་ཝུ་ཌི་ཆེན་པོ་འདྲ་བོ་ཅིག་མ་གཏོགས་ང་རང་དངོས་གནས་བྱས་ན་རོལ་ཆེན་པོ་དེ་འདྲ་དེ་གང་ཡང་ཡོད་མ་རེད། དེ་ནས་ནི་ད་ཡ་ག་རེ་ཟེར། བྲོ་བ་འདྲ་བོ་ཅིག་གི་ཚོར་བ་མྱོང་བ་འདྲ་དང་པོ་བྱུང་ནས། དེ་རྗེས་ལ་བ་ད་དེ་འདྲའི་གོ་སྐབས་བྱུང་ན་འཛུལ་བྱས་ན་ཡག་པོ་འདུག་བ་བསམ་བསམ་འདྲ་བྱུང་ནས། དེ་འདྲ་བྱུང་བ་རེད། དེ་ནས་ཚུར་སླེབས་ཚར་དུས་སློབ་གྲྭ་ཆེན་མོ་ནང་ལ་ད་དུང་ལོ་གཉིས་སུ་སློབ་སྦྱོང་བྱས་བསྡད་ཡོད་རེད། དེའི་རིང་སྒང་ལ་ཡང་དེ་ག་རེ་ཟེར། འཁྲབ་སྟོན་གྱི་ལེ་ཚན་འདྲ་བོ་སློབ་ཚན་འདྲ་བོ་དེ་འདྲ་ཁ་ཤས་ལེན་པ་ཡིན། ད་ཡིན་ན་དེའི་རྗེས་ལ་ང་ད་ལས་ཀ་མང་ཆེ་གསར་འགོད་པའི་ལས་ཀ་ལས་བསྡད་ནས། དེ་ནས་འཁྲབ་ཡ་ནོ་དམིགས་བསལ་ཞེ་པོ་ཅིག་གི་རག་ཡོད་མ་རེད། དེ་ད་ང་ལོ་གཉིས་སྔོན་ལ་ས་ཆ་གཞན་དག་ཅིག་སྤོས། ད་ནི་ང་བསྡད་ས་འདི་ལ། འདི་ལ་དེ་འདྲའི་ག་རེ་ཟེར་དགོས་རེད་གོ། ད་གློག་བརྙན་མང་པོ་ཅིག་དེ་བཟོ་གི་འདུག་དེ་ས་ཆ་ཡུལ་ལྗོངས་དང་དེ་འདྲ་ཅིག་ཨ་ནི་དེ་འདྲའི་ནང་ལ་མཚམས་མཚམས་ལ་ད་དམིགས་བསལ་ཞེ་པོ་དེ་འདྲའི་རོལ་ཆེན་པོ་དེ་མ་རེད། ཟུར་འཁྲབ་ལབ་ན་འགྲིག་གི་མ་རེད། ད་ཅིག་ཟུར་འཁྲབ་ཡ་ནོ་དེ་འདྲའི་མང་པོ་ཅིག་འགྲོ་བསྡད་པ་ཡིན་པ། ཨ་ནི་ཟླ་ཉིན་ང་དེ་འདི་ལ་ཨེ་ཤེ་ཡ་གི་ཝེ་ནེ་མིས་སྐྱེ་དམན་གྱི་གློག་བརྙན་འཁྲབ་མཁན་འཁྲབ་མཁན་གློག་བརྙན་བཟོ་མཁན་ཅིག་ཡོད་རེད། མོ་གིས་དེ་ན་སན་ཊ་ཧྥེ་ཨོ་པེ་ར་ལབ་ཡས་ཅིག་ཡོད་རེད་ཟེར། ངས་དེ་ང་གོ་མ་མྱོང་། དེ་ནང་ལོགས་ལ་ཨེ་ཤེ་ཡ་གི་མི་ཅིག་འཁྲབ་མཁན་ཅིག་འཁྲབ་སྟོན་པ་ཅིག་ཨེག་ཊར་ཅིག་དགོས་ཀྱི་འདུག་ཟེར། ཨ་ནི་ཁྱེད་རང་བྱེད་ཀྱི་ཡིན་པས་ཟེར་གྱི་འདུག་ད་ང་ཨོ་པེ་ར་ལབ་ཡས་དེ་ནི་མིག་གིས་ལྟ་འཁྲབ་ཡས་མི་ཤེས། མིག་གིས་ལྟ་མ་མྱོང་། ད་དེ་ང་དེ་ཡོང་གི་མ་རེད་ལབ་ཡིན་ཏེ། ཨ་ནི་ཚོད་ལྟ་བྱས་ན་ཟེར་ལབ་པ་རེད། མོ་གིས་ཨ་ནི་ང་ཨོ་ཌི་ཤན་བྱེད་ག་ཅིག་ཕྱིན། ཨོ་ཌི་ཤན་བྱེད་དུས་ཡང་ཁོ་ཚོས་ག་རེ་བྱས་ནས་ང་བདམས་ཤག་དེ་བྱས་ནས་ན་ནིང་དབྱར་ཁ་ཟླ་བ་ཁ་ཤས་ཤིག་རིང་ག་དེ་འཁྲབ་པ་རེད། ད་གཞས་བཏང་ཡ་དེ་འདྲ་ཡོད་མ་རེད། སྤྱིར་བཏང་ཨོ་པེ་ར་འཁྲབ་ཟེར་ནས་གཞས་བཏང་དགོས་རེད་བ། གཞས་བཏང་མཁན་དེ་ཚོ་ད་གཞན་དག་ཡོད་པ་ཅིག་ང་ཚོ་ཟུར་ལ་འཁྲབ་ཡ་དེ་ཁོ་ཚོས་གཞས་བཏང་དུས་ང་ཚོ་འཁྲབ་ཡ་འདྲ་བོ། དེ་ནི་ང་ཕྲན་བུ་ཅིག་འཁྲབ་ཡ་འདྲ་བོ་བྱས་པ་རེད། དེ་འདྲ་རང་རེད། དེ་ནས་ད་ཞར་ཞོར་ད་ལྟ་ལབ་པ་ནང་བཞིན་འདི་བ་ལ་ཟུར་གྱི་གློག་བརྙན་དེ་ནི་འདྲ་མི་འདྲ་རེད། དེ་ནས་ཉེ་བའི་ཆར་ལ་གཟུགས་མཐོང་བརྙན་འཕྲིན་ནང་གི་ད་མུ་འབྲེལ་གློག་བརྙན། མུ་འབྲེལ་གློག་བརྙན་ཟེར་གི་རེད་བ། རྒྱུན་མཐུད་ནས་འགྲོ་བསྡད་ཡོད་ཆོག་རེད་བ། དེ་འདྲའི་ནང་ལ་ཐེངས་མ་ཁ་ཤས་འགྲོ་བ་རེད། ད་དེ་འདྲ་འདྲ་བོ་རེད་མ་གཏོགས་གཞན་དམིགས་བསལ་གྱི་ངའི་མི་ཚེའི་ནང་གི་ད་དེ་ཅིག་འཆར་གཞི་ཆེན་པོ་ཅིག་དེ་གང་ཡང་མ་རེད་བསམ་གི་འདུག་ལགས་སོ་རྒན་ལགས། རྒན་ལགས་ཀྱིས་ད་ལྟ་གོང་དུ་གསུངས་པ་ནང་བཞིན་རྒན་ལགས་ཀྱིས་དངོས་གནས་ད་སོ་སོ་གི་ཆེད་ལས་གཙོ་བོ་འདྲ་བོ་དེ་ཨ་ནི་གསར་འགོད་པ་ཡིན་དུས་ཙམ་པ། རྒན་ལགས་ཀྱིས་གསར་འགོད་པ་བྱེད་པའི་བརྒྱུད་རིམ་ནང་ལ་ཡང་ཅིག་སོ་སོ་གི་ཉམས་མྱོང་འདྲ་བོ་གཙོ་བོ་འདྲ་བོ་ཅིག་ག་རེ་ག་རེ་རག་སོང་། དེ་ནང་བཞིན་གྱི་ཅིག་སོ་སོ་གསར་འགོད་པ་གི་ཕྱག་ལས་གནང་དུས་ཙམ་པ་ཕྱག་ལས་ནང་ལོགས་ནས་ཡང་ཅིག་སོ་སོ་གི་འདོད་བློ་ཚིམ་ཤོས་ཀྱི་ཡང་ཕྱག་ལས་འདྲ་བོ་ག་རེ་ག་རེ་གནང་ཡོད་ན། ལགས་སོ། ད་ང་དེ་ངའི་གསར་འགོད་པ་གི་ རྒྱབ་ལྗོངས་རེ་བཤད་ན་ཅིག་རྒྱུན་རིང་པོ་འདྲ་བོ་ཅིག་ལོ་རྒྱུས་རིང་པོ་ཡིན་རེད་ལབ་ན་མི་འགྲིག་ཡོད་མེད་པ་འདྲ་སོང་རེད། ཐོག་མ་ང་རྒྱ་གར་ལ་བི་ཏི་སློབ་གྲྭ་ཡོད་པའི་སྐབས་ལ། ད་ང་བོད་ནས་ཡོང་རྗེས་བི་ཏི་སློབ་གྲྭ་ཡོད་དུས་ཨ་ནི་གསར་འགོད་པ་དེ་འདྲའི་ཕྱི་རྒྱལ་གསར་འགོད་པ་དེ་འདྲའི་ཁ་ཤས་ཐུག་དེ་འདྲའི་བརྒྱུད་ནས་ད་གསར་འགོད་པ་ཟེར་མཁན་དེ་དངོས་གནས་ལས་ཀ་ཡ་མཚན་པོ་ཅིག་རེད་ཤག་ཅིག་འཛམ་བུ་གླིང་ལ་ཨ་ནི་ག་ལ་གང་འཚམ་ཞིག་ཤུགས་རྐྱེན་སྤྲོད་ཐུབ་ཡ་འདྲ་བོ་ཅིག་དང་། ལྷག་པར་དུ་སོ་སོའི་བོད་ཀྱི་ད་གནས་ཚུལ་འཛམ་བུ་གླིང་ཁྱབ་བསྒྲགས་བྱེད་ཡ་དང་། དེ་འདྲའི་ཐོག་ལ་ད་དེ་ཡག་པོ་ཞིག་འདུག་བསམ་བསམ་འདྲ་ཅིག་སླེབས་ནས། ད་གསར་འགོད་པ་བྱེད་ཡ་རག་ན་བསམ་བསམ་འདྲ་ཅིག་དེ་དུས་བསམ་བློ་ཐོག་མ་དེ་འདྲའི་བི་ཏི་སློབ་གྲྭ་སླེབས་སོང་། སླེབས་པ་རེད་དེ། ཡིན་ན་དེའི་སྐབས་ལ་ད་གོ་སྐབས་འདྲ་བོ་དེ་འདྲ་གང་ཡོད་མ་རེད། བི་ཏི་སློབ་གྲྭ་ནས་ང་ཚོ་ལོ་5་སློབ་སྦྱོང་བྱས་ཡོད་རེད། དེའི་རིང་ག་ནས་ཨོ་པན་སི་ཀུལ་ལ་ནས་ད་དེ་ཧའི་སི་ཀུལ་གི་ཚེ་ནང་ཡིན་པའི་སྐད་ཆ་རེད། དེ་ནས་ཅིག་བར་དུ་རྒྱག་ཡོད་མ་རེད། དེ་ནས་སློབ་གྲྭ་ཚར་དུས་ཊི་སི་ཝི་ནས་ང་ཚོ་དགེ་རྒན། དགེ་རྒན་ཟེར་ན་ད་འགོ་ཁྲིད་ཅིག་མར་ཕེབས་བྱས་ང་ཚོ་སྤུ་གུ་ཚང་མ་ལ་དྲི་བ་དྲིས་ལན་བྱེད་ཀྱི་འདུག་ད་ཁྱེད་རང་མ་འོངས་པ་ག་རེ་བྱེད་ཀྱི་ཡིན་ཟེར། ད་དགོང་དག་འདི་རིང་པོ་འདྲ་ཆགས་ཚར། ཡིན་ན་ད་ཞོར་ལ་བཤད་བཞག་པ་ཡིན་ན། ཨ་ནི་ང་ག་རེ་བྱེད་ཀྱི་ཡིན་གསུང་གི་འདུག་ང་གསར་འགོད་པ་སློབ་སྦྱོང་བྱེད་ག་འགྲོ་གི་ཡིན། བཏང་རོགས་བྱེད་ལབ་ཡིན་པ། ད་དེ་འདྲ་ཡིན་ཡ་ཡོད་མ་རེད་ལབ། ད་དེ་དོན་དངོས་དུ་མ་བསམ་པ་རེད། ང་ཚོ་དེ་གནས་སྟངས་ཀྱི་ཆ་ནས་ཡོང་གི་ཡོད་མ་རེད། བཙན་བྱོལ་གྱི་སློབ་གྲྭ་ཅིག་རེད། ཨ་ནི་ཁྱེད་རང་ལོ་ཆེན་པོ་རེད། འདི་ནས་ལག་ཤེས་བཟོ་གྲྭ་འགྲོ་གི་ཡིན་ན་ནི་རྒྱ་གར་ལྷོ་ཕྱོགས་ལ་འགྲོ་ས་ཡོད་རེད། ང་ཚོ་བཏང་གི་ཡིན་ཟེར་གི་འདུག་ད་ང་ཅིག་ག་རེ་ཡིན་ན་ཅིག་བསམ་ཅིག་དྲན་ས་དེ་འགྱུར་བ་བཏང་ཡིན་མེད་འཇོག་འདྲ་བོ་རེད། ད་དེ་འགྲོ་གི་མིན་ཟེར། གང་ལྟར་ཅིག་དེ་འདྲ་འདྲ་བོ་བྱས་ནས་ད་བསམ་བློ་དེ་འདྲའི་བསམ་བློ་ནང་ལོགས་ལ་ཅིག་གསར་འགོད་པ་བྱེད་ཟེར་བསམ་བློ་དེ་འདྲའི་རྩ་བ་ནས་ཚུགས་པ་རེད། དེ་ནས་ང་ཨ་རི་ཡོང་། ཨ་རི་ཡོང་ནས་ལམ་སང་ནས་ག་རེ་ཟེར་དགོས་རེད། ད་ཞོར་ལ་ལས་ཀ་དེ་ལས་ཀ་ལས་ཀ་ཨ་ནི་སློབ་གྲྭ་འགྲོ་ཡ་འགོ་བཙུགས། ད་བི་ཏི་ནས་ང་ཚོ་སློབ་གྲྭ་གཏིང་ཟབ་པོ་སློབ་སྦྱོང་གཏིང་ཟབ་པོ་གང་ཡོད་མ་རེད། ཨ་ནི་ལོ་མང་པོ་ཁ་ཤས་ཅིག་ལ་ལས་ཀ་ལས་ཀ་ལས་ཀ་ཅིག་ད་ཀོ་མུ་ནི་ཊི་ཀོ་ལེ་ཇི་ད་དེ་འདྲའི་ནང་ལ་ཅིག་སློབ་སྦྱོང་ཡ་ག་རེ་ཟེར་དགོས་རེད། མཐོ་རིམ་སློབ་གྲྭ་འགྲོ་ཡག་གི་ཆ་རྐྱེན་ཚང་ཡག་ཆེད་དུ་ད་སློབ་སྦྱོང་འདྲ་བོ་བྱས། དེ་ཚོ་མང་ཆེ་གོ་སྐབས་ནམ་ཚང་ན་ཅིག་གསར་འགོད་རྩོམ་ཡིག་འབྲི་ཡ་དང་གསར་འགྱུར་དང་འབྲེལ་བ་ཨར་ཊི་ཀལ་འབྲི་ཡ་དང་དེ་འདྲ་མང་པོ་ལེན། ཨ་ནི་ང་ཚོ་ད་ལས་ཀ་དེ་རིང་བྱས། ཨ་ནི་མཐའ་མ་ང་མཐོ་རིམ་སློབ་གྲྭ་འགྲོ་རེད། མཐོ་རིམ་སློབ་གྲྭ་འགྲོ་དུས་བོད་ཡིག་ལ་ད་ག་རེ་སྦྱང་གི་ཡོད་ཟེར་ང་དཔེ་དེ་ཧ་གོ་གི་པ་རེད། གསར་འགོད་སློབ་སྦྱོང་བྱེད་ཀྱི་ཡིན། དེ་བྱས་ནས་དེ་ནས་གསར་འགྱུར་གྱི་སློབ་སྦྱོང་བྱས་པ་རེད། ང་མཐོ་རིམ་སློབ་གྲྭ་ནང་ལ། ཨ་ནི་དེ་དུས་ང་རང་དམིགས་ཡུལ་འདྲ་བོ་དེ་ད་སོ་སོ་བོད་པ་ཅིག་ཡིན་དུས་དངོས་གནས་ད་བོད་ལ་ས་ཁོངས་ཡོད་རེད། དེ་འདྲ་གི་བརྒྱུད་ནས་ཅིག་ག་རེ་ཟེར་དགོས་རེད། བོད་ལ་ཕན་ཐོགས་བསམ་བསམ་འདྲ་བོ་ཅིག་མ་གཏོགས་གཞན་དག་ག་བསམ་བློ་ཡོད་མ་རེད། དེ་ནས་ཨིང་ལན་དུ་ལོ་གཅིག་སོང་ཡིན་ལབ་ཡིན་པ། དེའི་རིང་ག་ལ་Radio Free Asia ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་དེ་ནས་ཨིང་ལན་ཚོ་གནས་ཚུལ་གཏོང་ཡ་འདྲ་བོ་ཅིག་ཏེས་ཏེས་དེ་ནས་ཅིག་གོ་སྐབས་ནམ་བྱུང་ལ་དེ་བ་ཅིག་བོད་སྐོར་གསར་འགྱུར་ཨར་ཊི་ཀལ་བྲིས་ཡ་འདྲ་བོ་དང་། ཐ་ན་ཅིག་ཆུང་ཆུང་ལ་ཆ་བཞག་པ་ན་ཅིག་ཚགས་པར་ཁག་ལ་ད་ཨེ་ཌི་ཊར་ལ་ཡི་གེ་གཏོང་ཡ་ཡོད་ར། བོད་ཀྱི་རེད། དེ་འདྲ་གཏོང་ཡ་ད་གང་ལྟར་ཅིག་གང་ཐུབ་ཐུབ་ཅིག་སོ་སོའི་ད་གསར་འགོད་ད་ག་རེ་ཟེར་དགོས་རེད། གསར་འགྱུར་འདི་འདྲ་བོ་ཡོད་རྒྱུ་གི་ལས་ཀ་འདྲ་བོ་ལས་དེ་རེད། དེ་ནས་ད་གསར་འགོད་ད་དངོས་གནས་ད་ཨ་རིའི་རླུང་འཕྲིན་ཁང་ནང་ལ་ལོ་14་ལས་ཀ་ལས་རེད་བ། 14་ལས་ཀ་ལས་རེད་བ། ད་དེ་ནས་གཅིག་གི་གོང་བཀའ་འདྲི་གནང་ཡག་གི་ཉམས་མྱོང་ཟེར་ན་ད་ང་གསར་འགྱུར་གྱི་ལས་ཀའི་རྩ་བ་ནང་ལ་ཞེ་པོ་ཞེ་པོ་ཉམས་མྱོང་འདི་བསགས་སོང་སོང་ཅིག་ག་དྲན་གྱི་མི་འདུག་ད་ཡིན་ན་སློབ་སྦྱོང་གི་བརྒྱུད་རིམ་ནང་ལ་ད་གསར་འགྱུར་འགོད་ཡག་གི་ག་རེ་ཟེར་དགོས་རེད། ད་གནས་ཚུལ་ཚང་མ་ག་རེ་ཟེར་དགོས་རེད། ད་ཚང་མ་སྦྱོང་ཡོད་རེད། ད་གོ་ལ་ག་རེ་ཟེར་དགོས་རེད། སློབ་གསོ་དེ་རག་ཡོད་རེད། ད་ཅིག་ཆུང་ས་ནས་ཅིག་ད་གསར་འགྱུར་ཟེར་མཁན་དེ་གསར་འགྱུར་གྱི་གནས་ཚུལ་ག་འདྲ་ཅིག་བསམ་བློ་ལ་འཁོར་དགོས་ཡ་དང་། ཞིབ་འཇུག་ག་འདྲ་བྱེད་དགོས་མེད་དང་། མི་ག་འདྲ་འཚོལ་དགོས་མེད་དང་། དྲི་བ་ཨིན་ཊར་བིའུ་ག་འདྲ་བྱེད་དགོས་མེད་དང་། དེ་ནས་གསར་འགྱུར་ག་འདྲ་འབྲི་དགོས་མེད་དང་ཅིག་ཡོད་རེད་བ། ཨ་ནི་ཞིབ་འཇུག་ཨིན་ཝེ་སི་ཊི་གེ་ཤན་ག་འདྲ་བྱེད་དགོས་མེད་དང་། ད་མགོ་ནས་གཞུག་བར་ཆ་ཚང་ཅིག་རག་ཡོད། སློབ་སྦྱོང་བྱེད་པའི་བརྒྱུད་རིམ་ནང་ལོགས་ལ། ད་དེ་ཉམས་མྱོང་ལབ་ན་འགྲིག་གི་མེད་འགྲོ། མ་གཏོགས་གཞན་ད་ལས་ཀ་བྱེད་པའི་སྐབས་ལ་ང་ཚོས་ལས་ཀ་དེ་མང་ཆེ་ཡི་གེ་བསྒྱུར་ཡ་འདྲ་བོ་རེད། ད་ཡི་གེ་གསར་འགྱུར་ཡི་གེ་མར་བསྒྱུར་དེ་མར་ཀློག་དེ་འདྲ་བྱས་ནས་བྱས་ཙང་ཉམས་མྱོང་ཟེར་ན་ད་ང་ཚོ་ཅིག་བོད་སྐད་རླུང་འཕྲིན་ནང་རྒྱང་སྲིང་བྱེད་ཡག་གི་ཉམས་མྱོང་ཅིག་ད་བྱུང་ཡོད་རེད་ལབ་ན་འགྲིག་ཡོད་ཀྱི་རེད་མ་གཏོགས་གཞན་དམིགས་བསལ་གྱི་ཅིག་གསར་འགྱུར་གྱི་ཐོག་ནས་ད་ཉམས་མྱོང་ཞེ་པོ་བྱུང་ལབ་ཡ་ཅིག་ཕལ་ཆེར་གྱི་ཞུ་ཡ་ཅིག་མི་འདུག་ཡ། ལགས་སོ། ད་ལྟ་རྒན་ལགས་གོང་དུ་ཞུས་པ་ནང་བཞིན་རེད། རྒན་ལགས་ལྟ་བུ་ཡིན་ན་ད་ཨ་རི་རླུང་འཕྲིན་ཁང་ནང་ཡང་ལོ་14་ཙམ་ཕྱག་ལས་གནང་། དེ་ནང་བཞིན་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནང་ཕྱག་ལས་གནང་འདུག་དེ་འདྲ་སོང་ཙང་རྒན་ལགས་ད་ང་ཚོ་སྤྱིར་བཏང་བོད་ཕྱི་ནང་གཉིས་ཀྱི་ནང་ལ་ཡ་གསར་ཁང་ཡོད་རེད། ཨ་ནི་གསར་འགོད་པ་མང་པོ་ཡོད་དུས་ཙམ་པ་སྤྱིར་བཏང་ང་ཚོ་གསར་འགོད་པ་ཅིག་ཡིན་ན་ཨ་ནི་སྤྱིར་བཏང་སོ་སོ་གི་ གསར་འགོད་པ་ཡིན་ན་གསར་འགོད་པ་དེ་མི་དེ་གང་འདྲ་ཞིག་དགོས་ཀྱི་ཡོད་རེད། ཨ་ནི་གསར་འགོད་པ་དེ་གང་འདྲ་གཙོ་བོ་གཅིག་གི་སོ་སོ་ལས་རིམ་དེ་སྒང་ལ་གཅིག་སོ་སོ་གཅིག་ད་རང་ཚུགས་འདྲ་བོ་ཟིན་དགོས་ཡོད་ན་འདྲ། གང་ལྟར་སོ་སོ་ཕྱག་ལས་དེ་ག་འདྲ་ཞིག་གནང་དགོས་ཀྱི་ཡོད་བསམ་གྱི་འདུག་རྒན་ལགས་ཀྱིས། ལགས་རེད། ད་དེ་འདྲ་གཅིག་གི་བཀའ་འདྲི་དེ་བཀའ་གནང་ཡག་གི་དེ་ནང་ནས་ཚིག་དེ་རང་ཚུགས་ཟིན་ཡ་ཟེར་དེ་གི་ད་རང་གི་ངས་བལྟས་ན་འགྲིག་གི་ཡོད་རེད་བསམ་གི་འདུག་གསར་འགོད་པ་ཟེར་མཁན་དེ་ག་འདྲ་ཟེར་དགོས་མེད་དེ། ད་ལས་ཀ་ག་རེ་ཡིན་ན་སོ་སོའི་ཆེད་ལས་ཅིག་ནང་ལ་ཞུགས་ཚར་བའི་རྗེས་ལ། དེ་ནས་ཆེད་ལས་དེ་དང་འབྲེལ་བ་གི་ཐོག་ལ་སོ་སོའི་ལས་ཀ་ལས་དགོས་ཡ་བློས་གཏོང་བྱེད་དགོས་ཡ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དཔེར་ན་ཁྱེད་རང་སྨན་གྱི་སློབ་སྦྱོང་བྱེད་ག་ཕྱིན་སྨན་པ་བྱེད་ཡག་གི་བསམ་བློ་བཏང་བྱས་ན་སྨན་གྱི་སློབ་སྦྱོང་ཚར་སོང་ན། དེ་ནས་སྨན་གྱི་ལས་ཀ་ལས་དགོས་རེད་མ་གཞི་གཞན་དག་འདྲ་མི་འདྲ་བྱེད་ཡ་གང་ཡོད་མ་རེད། གདམ་ག་གང་ཡོད་མ་རེད། དེ་ག་ནང་བཞིན་ཁྲིམས་རྩོད་པ་ཡིན་ན་རེད། སོ་སོ་ལས་རིགས་དེ་དང་འབྲེལ་བའི་གི་སློབ་གསོ་དེ་ནས་ཕྱིན། དེ་ནས་སྦྱོང་བ་བྱས། མར་སླེབས་ཚར་དུས་དེ་ནས་དེ་དང་འབྲེལ་བ་གི་ལས་ཀ་ལས་དགོས་ཡ་ཆགས་བསྡད་པ་རེད། དེ་གསར་འགོད་པ་ཡིན་ན་དེ་ནང་བཞིན་རེད་བསམ་གི་འདུག་ཁོ་གསར་འགོད་ཀྱི་ལས་ཀ་ལས་དགོས་ཡ་གི་ད་ལས་ཀ་དང་བརྒྱུད་རིམ་དང་ལངས་ཕྱོགས་དང་ཚང་མ་ཁོ་གཏན་འབེབས་དུ་མ་སོང་བའི་ལམ་དུ་མ་སོང་བཟོས་བཞག་ར། ད་དེ་འདྲའི་སྒོ་ལ་འགྲོ་དགོས་ཡ་དེ་གལ་ཆེན་པོ་རེད། ད་ཡིན་ན་ཡང་དཀའ་ངལ་ག་རེ་ཡོད་ཟེར་ན་ང་ཚོ་ཚང་མ་མི་རེད་བ། ཨ་ནི་ཅིག་མི་ཟེར་མཁན་དེ་སེམས་ཚོར་བ་ཡོད་རེད། ཅིག་དེ་འདྲའི་བརྒྱུད་ནས་ཉེན་ཁ་ཆེན་པོ་འཕྲད་ཀྱི་རེད། ད་གསར་འགྱུར་གྱི་ལྷག་པར་དུ་ཅིག་གསར་འགྱུར་གྱི་ལས་ཁུངས་དེ་ཚོ་ལ་མར་རིམ་པ་ཏག་ཏག་ཅིག་མེད་པ་ཡིན་ན། ཅིག་སྒྲིག་ལམ་འདྲ་བོ་དང་ཟབ་པོ་ནང་གི་མར་ཅིག་སྒྲིག་ལམ་འདྲ་བོ་ཅིག་མེད་པ་ཡིན་ན། ཨ་ནི་གསར་འགོད་པ་གི་ནོར་འཁྲུལ་ཤོར་ཡག་གི་ཉེན་ཁ་དེ་ཡོད་གི་རེད་བསམ་གི་འདུག་ཉེན་ཁ་ཡོད་རེད་བསམ་གི་འདུག་དེ་ཚོའི་ཐོག་ལ་ཡིན་དུས་ད་ང་ཚོ་གྲྭ་པ་དུ་མ་བཟོ་བའི་གྲྭ་པ་འདོན་པ། གྲྭ་པ་དེ་ཚོ་འདོན་པ་སྲུང་དགོས་རེད། དེ་ནང་བཞིན་ཅིག་གི་གསར་འགོད་པ་ལ་འདོན་པ་སྲུང་ཡ་ཡོད་རེད་བ་ཁོ། དེ་ག་རེ་ཟེར་གི་རེད། གསར་འགྱུར་དྲང་པོ་འགོད་དགོས་ཡ། ཨ་ནི་ཅིག་སྔ་བསམ་ཕྱི་འདང་མང་པོ་བརྒྱབ་ནས་བསམ་བློ་གཏིང་ཟབ་པོ་གཏོང་དགོས་ཡ། ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་སོ་སོ་ཅིག་ཕྱོགས་འཐེན་དང་དེ་ཚོར་མ་འགྲོ་ཡ། ཆབ་སྲིད་ཐོག་ནས་ཡིན་ན་རེད། ཆོས་ལུགས་ཐོག་ནས་ཡིན་ན་རེད། ད་འདྲ་མི་འདྲ་ཐོག་ནས་གང་ལྟར་ཀྱང་ད་གསར་འགོད་པ་ཟེར་ཡ་དེ་གི་ང་ཚོ་ད་དྲང་པོ་བཤད་པ་ཡིན་ན་ད་དམངས་གཙོ་གི་ལམ་རྒྱལ་ཁབ་ཅིག་ཡིན་ན། ད་དམངས་གཙོ་རྒྱལ་ཁབ་མིན་ན་གསར་འགོད་འགོད་ཡ་ཅིག་གང་ཡོད་མ་རེད། འགོད་ས་གི་ཡུལ་དང་དབང་ཆ་གང་ཡོད་མ་རེད། རྒྱ་ནག་གི་གསར་འགྱུར་དེ་ཚོ་གསར་འགྱུར་གང་རེད་མི་འདུག་ཡིན་ནའི་གལ་ཏེ་དམངས་གཙོའི་ལམ་ལུགས་ཀྱི་འོག་ལ་ཡོད་པ་ཡིན་ན། ད་གསར་འགྱུར་ཟེར་མཁན་དེ་དངོས་གནས་གལ་ཆེན་པོ་ག་རེ་ཡིན་མིན་ང་ཚོ་དེང་སང་མཐོང་བཞིན་པ་རེད་བ། ད་ནུབ་ཕྱོགས་རྒྱལ་ཁབ་ང་ཚོ་བོད་པ་ཆུང་ཆུང་རེད་བ། དེ་ཡིན་ན་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་དུས་ད་གསར་འགོད་ཀྱི་ལས་ཀ་དེ་ཚོ་གི་དངོས་གནས་དམངས་གཙོ་གི་སྲོག་ཤིང་འདྲ་བོ་ཅིག་ཆགས་ཀྱི་འདུག་ད། འགོ་ཁྲིད་སྡུག་ཅག་ཅིག་སླེབས་ཡོང་ན་ཅིག་དབང་ཆ་གཅིག་འཛིན་འདྲ་བྱེད་དགོས་བསམ་གི་ན་གསར་འགྱུར་ལས་ཁུངས་དེ་ཚོ་གི་ཏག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 ་བཟོ་ཤེས་པ་ར་ཁོ་ཐེར་འདོན་བྱེད་ཡོང་དགོས་རེད་བ། དེ་བྱས་ནས་ད་བཀས་བཀོད་རྒྱུད་འཛིན་རིང་ལུགས་ཟེར་ན་རེད། ད་ག་རེ་ཟེར་དགོས་རེད། ད་ཌིག་ཊེ་ཊར་གི་དབང་ཆ་གཅིག་འཛིན་ལམ་ལུགས་ཀྱི་ཡོད་མཁན་རྒྱལ་ཁབ་དེ་ཚོ་གི་ཉེན་ཁ་དེ་ཁོ་ཚོའི་འགོ་ཁྲིད་ཚོ་གི་ཉེན་ཁ་ཆེ་ཤོས་དེ་གསར་འགོད་ལ་བཏང་ཡོད་རེད་བ། གསར་འགོད་ལ་མིང་ཚིག་གསར་འགོད་དགྲ་ནང་བཞིན་བརྩི་བྱས་ནས་དེ་ནས་ཐབས་བརྒྱ་ཇུས་སྟོང་གི་ཐོག་ནས་གསར་འགྱུར་བརྒྱུད་ལམ་དེ་དཔེ་ཉམས་ཆག་གཏོང་ཡ་དེ་ཁོ་ཚོ་བྱེད་ཀྱི་ཡོད་རེད་བ། དེ་ག་རེ་གཏོང་དགོས་ཟེར་ན་ང་ཚོ་གསར་འགྱུར་ཟེར་མཁན་དེ་གསར་འགྱུར་གྱི་ལས་དོན་དེ་དམངས་གཙོའི་ལམ་ལུགས་ནང་ལ་གལ་ཆེན་པོ་ག་འདྲ་ཡིན་མིན་དཔེ་དེ་ག་ཚོད་ད་ང་ཚོ་དེང་སང་དམངས་གཙོའི་ཀ་བ་བཞི་པ་དེ་འདྲ་ལབ་ཀྱི་འདུག་དེ་བཞི་པ་དེ་ཡིན་པ་འདྲ་བ་རེད། དེ་འདྲ་བྱས་འདའ་དུས་ཨ་ནི་ང་ཚོ་ད་གསར་འགོད་པ་བྱས་ཚར་དུས་ཨ་ནི་སོ་སོའི་ལངས་ཕྱོགས་འདྲ་བོ་དེ་སྲོག་ཤིང་འདྲ་བོ་དེ་དེ་ལ་བཟུང་བྱས་ནས་ནི་ཕར་ཚུར་ཕྱོགས་ལ་མ་བསྐྱོད་ཡག་གི་འབད་བརྩོན་བྱེད་དགོས་ཡ་དེ། ལྷག་པར་དུ་སོ་སོ་ཅིག་གསར་འགོད་པ་བྱས་གསར་འགོད་པ་གི་མིང་འཁུར་ལས་ཀ་ལས་དགོས་ཡོད་ན། ཨ་ནི་དེ་ལྷག་པར་དུ་ཅིག་ག་རེ་ཟེར་དགོས་རེད་གོ། དོ་སྣང་བྱེད་དགོས་དེ་གལ་ཆེན་པོ་རེད་བསམ་གི་འདུག་ད་དེ་ཡིན་ན་མི་ཚང་མ་གི་ཧ་གོ་འདྲ་བོ་རེད། མི་ཚེ་ང་རང་གཅིག་པུ་གི་བསམ་ཚུལ་གི་མ་རེད་བ། ད་ཚང་མ་གི་ཧ་གོ་དགོས་འདྲ་ཡིན་ན། ད་ངས་ད་ལྟ་དཔེ་འཇོག་ཡག་གི་གྲྭ་པ་ཨ་ནེ་དཔེ་འཇོག་ཡག་གི་སོ་སོ་འདོན་པ་སྲུང་ཡག་གི་དེ་གལ་ཆེན་པོ་རེད་བསམ་གི་འདུག་ལགས་སོ། རྒན་ལགས། ད་ལྟ་རྒན་ལགས་གོང་དུ་གསུངས་སོང་། གསར་འགོད་པ་དེ་ད་ང་ཚོ་སྤྱི་ཚོགས་དམངས་གཙོ་གི་ལུང་པ་ཅིག་ཆ་མཚོན་པ་ཡིན་ན་ཨ་ནི་ཀ་བ་བཞི་པ་དེ་ཆགས་ཀྱི་ཡོད་ལབ་ཀྱི་ཡོད་རེད། དེ་ང་ཚོ་ཡོངས་གྲགས་སོང་གི་ཤེས་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་ལྟའི་རྒན་ལགས་ཀྱི་ལྟ་བུ་ཆ་མཚོན་པ་ཡིན་ན་ད་ལོ་མང་པོ་ཞིག་གི་གསར་འགོད་ཀྱི་ཕྱག་ལས་གནང་དུས་ཙམ་པོ་ད་ལྟའི་གི་སྤྱི་ཚོགས་ཀྱི་ནང་ལོགས་ཡ་ཨ་ནི་ང་རང་ཚོ་བོད་པ་གི་སྤྱི་ཚོགས་ནང་ལོགས་ཡ་གསར་ཁང་མང་པོ་ཞིག་ཡོད་རེད། དེ་ནང་བཞིན་གསར་འགོད་པ་མང་པོ་ཞིག་ཡོད་རེད། ཁོང་རྣམ་པ་ཚོ་གི་ཕྱག་ལས་གནང་སྟངས་ཀྱི་ཐོག་ལ་ཡང་ཅིག་རྒན་ལགས་ངོས་ནས་ལྟ་ཚུལ་འདྲ་བོ་ཅིག་ག་འདྲ་མཐོང་གི་འདུག་གང་ལབ་ན། ད་ལྟའི་ཆ་ལ་ང་ཚོ་གི་གསར་ཁང་ཡིན་ན་འདྲ། སྤྱིར་བཏང་བཙན་བྱོལ་ནང་གི་གསར་ཁང་དེ་ཚོ་སྤྱིར་བཏང་ང་རང་ཚོ་གི་བོད་པ་གི་རྩ་དོན་རྩོད་ཡག་ཆེད་དུ་ཡིན་ན་འདྲ། ཨ་ནི་ད་ལྟ་བཙན་བྱོལ་ནང་ལ་དབུས་བོད་མིའི་སྒྲིག་འཛུགས་དང་སྤྱིར་བཏང་སྒྲིག་འཛུགས་ཁག་མང་པོ་ཞིག་རེད་བ། དེ་ཚོ་ལ་ལྟ་རྟོག་བྱེད་མཁན་གི་ལྟ་རྟོག་བྱེད་མཁན་ལབ་ན་ད་ཁོང་ཚོ་གི་ཅིག་སྐྱོན་དང་ནོར་འཁྲུལ་ག་རེ་ཤོར་གི་ཡོད་མེད་དང་ཡང་ཅིག་འགན་དང་ཅིག་མང་པོ་ཅིག་ལ་ཡང་ང་ཚོ་ཅིག་ལྟ་སྲུང་བྱེད་དགོས་ཀྱི་ཡོད་རེད་བ། དེ་ཚོ་སྒང་ལ་ཡང་ཕྱག་ལས་དང་གནང་སྟངས་སྒང་ལ་ཡང་རྒན་ལགས་ངོས་ནས་ལྟ་ཚུལ་འདྲ་བོ་ཅིག་ག་འདྲ་ཡོད། དེ་ནི་ང་ཚོ་དངོས་གནས་དཔེ་ཡར་རྒྱས་འགྲོ་དགོས་ཡ་ད་ཧ་ལས་ཡ་ཡོད་འདུག་བསམ་གི་འདུག་ ང་ཚོ་དངོས་གནས་ཀྱི་ད་གསར་བརྗེ་དགོས་ཡ་འདྲ་བོ་ཅིག་རེ་ཝོ་ལུ་ཤན་དགོས་ཡ་འདྲ་བོ་ཅིག་རེད། དེ་ད་ལྟ་ང་ཚོ་ད་ཁ་ཡོད་མ་རེད། ང་ཚོ་གསར་འགྱུར་གྱི་ལས་དོན་དེ་ཚོ་ད་ལོ་རྒྱུས་ནས་ང་ཚོའི་བོད་ལ་རྒྱབ་ལྗོངས་ཡོད་རྒྱུ་དེ་ནི་གང་མ་རེད་བ། དུས་ཕྱིས་སུ་བྱུང་རྒྱུ་རེད། ཨ་ནི་ང་ཚོ་དམངས་གཙོ་གི་ལམ་ལུགས་དེ་ཡ་ད་གསར་པ་འདྲ་བོ་ཅིག་རེད། དེ་འདྲའི་ཐོག་ནས་ཁག་པོ་ཡོད་རེད། ད་ནི་འགལ་རྐྱེན་མང་པོ་ཅིག་འདུག་བ། རྒྱབ་ལོགས་ལ་འགལ་རྐྱེན་མང་པོ་ཅིག་ཡོད་རེད། སྤྱི་ཚོགས་ནང་ལོགས་ལ་འགལ་རྐྱེན་མང་པོ་ཅིག་ཡོད་རེད། དེ་ཡིན་དུས་ད་གསར་འགོད་པ་དེ་ཚོ་ཅིག་གསར་འགོད་རང་དངོས་གནས་ལངས་ཕྱོགས་བརྟན་པོ་བཟུང་ཡ་ལ་ལྷག་པར་དུ་འགན་འཁྲི་ཡོད་དེ་ཆགས་ཀྱི་འདུག་བ། དེ་མ་གཏོགས་ཨ་ནི་ད་ག་རང་ཡག་པོ་ཅིག་མ་བྱས་རྒྱུན་འཇགས་ཅིག་ཕྱིན་པ་ཡིན་ན་འདི་མ་འོངས་པ་ང་ཚོ་གསར་འགྱུར་གྱི་ལས་དོན་དེ་ལ་ཡང་ཡག་པོ་མི་ཡོང་ཡ། རྨང་གཞི་ར་བ་དེ་དང་པོ་བཙུགས་དུས་ནས་གཟབ་གཟབ་མ་བྱས་པ་ཡིན་ན། དེ་ཡིན་དུས་ད་གང་ལྟར་ཀྱང་ང་ཚོ་གི་གསར་འགྱུར་གྱི་ལས་དོན་དེ་ཚོ་དེ་ཁྱེད་རང་ད་ལྟ་གོང་ནས་ལབ་པ་ཡིན། ད་འགོ་ཁྲིད་ཀྱི་ལས་ཀ་ལས་ཡག་པོ་ལས་ཀྱི་མེད་ན་ཐེར་འདོན་བྱེད་དགོས་ཡ་དེ། དེ་མ་བྱས་ན་དེ་ནི་གསར་འགྱུར་ཡོད་དགོས་ཡ་གི་རྒྱུ་མཚན། གསར་འགྱུར་བརྒྱུད་ལམ་ཟེར་བའི་དེ་ད་ག་སེ་དྲིལ་བསྒྲགས་ཀྱི་རྒྱ་མི་དེ་འདྲ་བོ་མ་གཏོགས་པའི་ཅིག་དམངས་གཙོའི་གི་འགན་འཁྲི་དེ་འཁུར་གི་མེད་པའི་འཁུར་གི་ཡོད་པའི་ད་དེ་ཡོད་མ་རེད། འཁུར་ཐུབ་གི་ཡོད་མ་རེད། དེ་ཡིན་དུས་ཐེར་འདོན་ངེས་པར་དུ་བྱེད་དགོས་རེད། དེ་ཟེར་ན་མང་ཚོགས་ཀྱི་རྒྱབ་སྐྱོར་ཐོབ་གི་རེད། གསར་འགྱུར་བརྒྱུད་ལམ་ཁག་ལ། ཁོ་གསར་འགོད་པ་ཅིག་ཡིན་ན། གསར་འགྱུར་ལས་ཁུངས་ཅིག་ཡིན་ན། ཁོ་རང་མང་ཚོགས་ཀྱི་རྒྱབ་སྐྱོར་ཐོབ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བ། མ་གཏོགས་ད་ག་སེ་ཅིག་ད་གུང་ཁྲན་འདྲ་བོ་འདི་འདྲ་ཅིག་བཀས་བཀོད་རྒྱུད་འཛིན་རིང་ལུགས་ཀྱི་རྒྱལ་ཁབ་ཅིག་གི་ནང་ལོགས་ཡིན་ན་ད་གོང་རིམ་མ་བཀའ་ག་རེ་གནང་ན་དེ་མར་བསྒྲགས་ཡ་རེད་མ་གཏོགས་ཡོད་མ་རེད། དེ་དམངས་གཙོའི་ལུང་པ་ནང་ལ་གསར་འགྱུར་ཅིག་གཙོ་བྱས་པའི་རྗེས་ལ། ནི་ཐེར་འདོན་བྱས་ན། དེ་མང་ཚོགས་ཀྱི་རྒྱབ་སྐྱོར་མང་ཚོགས་དགའ་པོ་བྱེད་ཀྱི་རེད་ལ་ནི། ནི་ཕུགས་རྒྱང་རིང་པོ་ལ་ག་རེ་ཟེར་དགོས་རེད། སོ་སོའི་ལུང་པ་སོ་སོའི་སྲིད་གཞུང་སོ་སོའི་རྒྱལ་ཁབ་ཚང་མ་ལ་ཕན་ཐོགས་ཡ་དེ་དེ་བརྒྱུད་ནས་ཆགས་ཀྱི་རེད་བ། ཡིན་དུས། ད་དེ་ཐེར་འདོན་བྱས་ཟེར་ཡ་དེ་ཡང་ཅིག་སོ་སོ་དགའ་ས་མི་དགའ་དགའ་མི་དགའ་གི་གནད་དོན་མ་ཡིན་པ་བྱས་རེད་བ། དྲང་པོ་དྲང་བཞག་ཐོག་ནས། འོ་ཡ། འགོ་ཁྲིད་སུ་ཡིན་ན་ཁྱེད་རང་གི་འོས་ཤོག་བླུགས་ས་སུ་ཡིན་ན་ཡིན་མིན་མ་ལྟོས་པ་ཅིག་གིས། གང་ལྟར་ཀྱང་། ཡུལ་གྱི་སྲིད་གཞུང་གི་ནང་ལོགས་ལ་ལས་ཀ་ལས་ས་སླེབས་ཚར་བའི་རྗེས་ལ་མི་སུ་དང་སུ་ཡིན་ན་དྲང་པོ་བྱེད་ཀྱི་ནང་ན་རྒྱབ་སྐྱོར། དྲང་པོ་བྱེད་ཡ་དེ་ཅིག་ཁོ་བྱེད་དུ་འགོ་དགོས་ཡ། ནོར་འཁྲུལ་བྱེད་ཀྱི་འདུག་ན་ནོར་འཁྲུལ་བྱེད་ཡ་དེ་ཐེར་འདོན་བྱེད་དགོས་ཡ་དེ། དེ་འདི་དངོས་གནས་ད་གསར་འགོད་པ་གི་ལས་འགན་དེ་རེད་བ། ད་རང་འདྲ་བོ་ཡིན་ན་སྤྱིར་བཏང་ད་དེ་འདྲའི་གི་ཟེར་ཡག་གི་གོ་སྐབས་འདྲ་བོ་གལ་ཆེ་བ་མ་རེད། སོ་སོའི་ཅིག་ཉིན་རེ་ཉིན་རེའི་ལས་ཀ་ནང་ལོགས་ལ་ག་རེ་ཟེར་དགོས་རེད་གོ། ད་ཡང་ཅིག་གསར་འགྱུར་ཡི་གེ་མར་བསྒྱུར་ཡག་འདྲ་བོ་ད་ཆ་ངེ་ཆུང་ངེ་བྲིས་ཡག་མ་གཏོགས་པའི་ཅིག་དེ་འདྲའི་ལ་སྐད་ཆ་དྲི་ཡག་འདྲ་བོ་ད་དྲི་བ་དྲིས་ལན་བྱེད་ཡག་འདྲ་བོ་ད་དེ་འདྲའི་དམིགས་བསལ་གྱི་ཉམས་མྱོང་སྐད་དུ་གོ་སྐབས་འདྲ་བོ་དེ་འདྲ་ཡག་གི་ཐོབ་མ་མྱོང་། དེ་ཡིན་ན་སྤྱིར་བཏང་རྩ་བའི་ཆ་ནས་ཅིག་ལྟ་བ་གི་ཐོག་ནས་བཤད་པ་ཡིན་ན་ངས་དེ་འདྲ་ཅིག་དེ་འདྲ་ཞིག་དགོས་ཀྱི་རེད་བསམ་གྱི་འདུག་ལགས་སོ་རྒན་ལགས། གལ་ཆེ་ཤོས་སྒེར་གྱི་ཅིག་སྒེར་གྱི་དེ་དེ་མ་ཡིན་པ་ཅིག་དགའ་མི་དགའ་དེ་མ་ཡིན་པ་ཅིག་རེད་བ། དྲང་པོ་དྲང་བཞག་གི་དེ་ངས་ད་ལྟ་གོང་ནས་ལབ་པ་ནང་བཞིན་སྨན་པ་བྱས་པ་ཡིན་ན་ཁོ་སྨན་དེ་ནད་པ་སྨན་བཅོས་བྱེད་ཡ་དེ་མ་གཏོགས་ལས་ཀ་གཞན་དག་ཡོད་མ་རེད། གསར་འགོད་པ་ཡིན་ན་གསར་འགྱུར་འགོད་ཡ་དེ་དཔེ་དེ་དྲང་པོ་དྲང་བཞག་དང་ཐེར་འདོན་བྱེད་དགོས་ས་ཐེར་འདོན། ཞིབ་འཇུག་བྱེད་དགོས་ས་ལ་ཞིབ་འཇུག་དེ་ཚོ་ཆ་ཚང་བྱེད་དགོས་ཡ་དེ་དངོས་གནས་ང་ཚོ་ལས་འགན་རེད་བསམ་གྱི་འདུག་ལགས་སོ་རྒན་ལགས། ཨ་ནི་ད་ལྟ་ངེད་ཀྱི་དྲི་བ་དེ་རྗེས་མ་ག་རེ་ལབ་ན། རྒན་ལགས་ཀྱིས་དེ་སྔོན་ལ་ད་ལྟ་ཨ་རི་ནས་ཡོད་མཁན་གྱི་ང་ཚོ་བོད་པ་གི་བོད་ནས་གནས་ཚུལ་ཁྱེར་ཡོང་མཁན་གྱི་ནོར་ནག་དེ་འདྲ་སྒང་ལ་ཡང་བརྙན་དེ་འདྲ་བཟོ་འདུག་འོ་དེ་ཕལ་ཆེར་ང་ཚོ་ང་རང་གི་ལ་ཡང་དེ་འདྲ་མཐོང་ནི་ཡོད། ཨ་ནི་རྒན་ལགས་ཀྱིས་ད་ལྟ་དེ་ནོར་ནག་དང་འབྲེལ་བའི་སྐོར་ལ་བརྙན་དེ་འདྲ་བཟོ་ཡོད་དེ་ཚོ་དམིགས་ཡུལ་དེ་རྒྱབ་ལྗོངས་འདྲ་བོ་ཅིག་ག་འདྲ་ག་འདྲ་ཡིན་ན། ཨ་ནི་དེ་དེ་འདྲ་སོང་ཙང་ད་ཨ་རི་ནང་ལ་ཡང་ང་ཚོ་བོད་པ་མང་པོ་ཡོད་རེད་བ། བོད་ནས་སླེབས་མཁན་ཡོད་རེད། ད་སྤྱིར་བཏང་རྒྱ་གར་ནས་སླེབས་མཁན་ཡོད་རེད། ཨ་ནི་ཁོང་ཚོ་གི་ལ་ཅིག་ཚོར་སྣང་འདྲ་བོ་དང་ཁོང་ཚོ་གི་ཅིག་དགའ་ཕྱོགས་འདྲ་བོ་ཅིག་ག་འདྲ་འདུག་ད་དེ་སྤྱིར་བཏང་ང་ཚོ་ཚང་མ་གི་སེམས་འཚབ་བྱེད་ཡ་དེ་ད་བོད་ནང་ལོགས་ལ་རྒྱ་ནག་གཞུང་གི་སྲིད་བྱུས་གོང་ནས་འབྲོག་པ་ཚང་མ་གྲོང་ཁྱེར་ནང་མར་སྤོས། དེ་དང་མཉམ་དུ་ཨ་ནི་འབྲོག་པ་ཚོ་བ་ཞིག་འགའ་ཤས་ཡང་གྲོང་ཁྱེར་ནང་སྤོ་ཡ་ལ་དབྱིངས་ཞུགས། དེ་འདྲ་བྱས་ནས་ཟོག་སེམས་ཅན་བཙོང་། ཞིང་ཁ་བཙོང་། ཞིང་པ་དང་འབྲོག་པ་ཚང་མ་དེ་འདྲ་ད་གྲོང་ལ་སྤོ་ཡ་གི་དཔེ་དེ་རྦ་རླབས་དུ་མ་སོང་བའི་ཤུགས་ཆེན་པོ་ཅིག་བྱུང་སོང་བ། གཙོ་བོ་རྒྱ་ནག་གི་སྲིད་བྱུས་ཅིག་ཤུགས་རྐྱེན་ཅིག་དེའི་འོག་ནས་ཨ་ནི་བོད་མི་ཚོ་བ་ཅིག་ཡང་ཁ་ཤས་མགོ་ཡངས་པོ་ཅིག་ཅིག་གྲོང་ཁྱེར་ཨ་གསར་ལོང་ཡ་འདྲ་བོ་ཅིག་དེའི་སྐབས་ལ་ང་ཚོའི་སེམས་ཁྲལ་དེ་ད་བོད་པ་ཚང་མ་ལ་ཡོད་བསྡད་ཡོད་ཅིག་དངོས་གནས་བོད་ཀྱི་འབྲོག་པའི་རིག་གནས་དེ་ད་བརླག་འགྲོ་ས་རེད་བསམ་བསམ་གི་ཉེན་ཁ་འཕྲད་ཡག་གི་དེ་བརླག་སོང་ན་བོད་མིའི་ངོ་བོ་དེ་བརླག་འགྲོ་གི་ཡོད་རེད་ད། དེ་ནས་ཡིན་དུས་ངས་དེ་སྐབས་རླུང་འཕྲིན་ནང་ལ་ལས་རིམ་ཁ་ཤས་ཤིག་བཟོས་ཡིན། ཨ་རི་ནང་ལ་ག་རེ་ཟེར་འབྲོག་པ་དེ་ཚོ་གི་ད་ཟོག་ལྟ་གི་ཡོད་པ་དེ་ཚོ་ག་རེ་ཟེར་ན་ད་དེ་གལ་ཆེན་པོ་མཐོང་ཡ་དེ་ག་རེ་ཟེར་ན་ཨ་མི་རི་ཀ་དེ་འཛམ་བུ་གླིང་གི་མིག་དཔེ་ལྟ་ས་ནས་ཆགས་བསྡད་ཡོད་རེད་བ། རྒྱུན་མཐར་རྒྱ་ནག་ཡིན་ན་རྒྱ་ནག་ཆ་བཞག་པ་ཡིན་ན་ཨ་རི་ལ་དགའ་གི་མ་རེད་དེ་དཔེ་ཚང་མ་ཨ་རི་ལ་ལྟ་གི་ཡོད་རེད། ཨ་ནི་ངས་བསམ་ན་བོད་པ་ཚོ་གི་དེ་ཧ་གོ་བ་ཡིན་ན་ཨ་མི་རི་ཀ་གི་དེ་འདྲ་ཅིག་བོད་ཀྱི་ལྟར་ན་ ཟོག་ལ་དེ་འདྲ་གལ་ཆེན་པོ་བརྩི་གི་ཡོད་ན། ད་དེའི་ངོས་ནས་རིན་ཐང་རེད་འདུག་བསམ་བསམ་གི་ཅིག་ཚོར་བ་སླེབས་ཀྱི་རེད་བསམ་སོང་ར། དེ་འདྲ་བྱས་ནས་བཟོས་རེད། བཟོ་དགོས་ཡ་དམིགས་ཡུལ་འདྲ་བ་དེ་དེ་བཟོས་པ་ནང་བཞིན་ཅིག་གི་ད་ངས་ད་ལྟ་བར་དུ་ལས་ཀ་ལས་པའི་ནང་ནས་ཅིག་སོ་སོའི་ངོས་ནས་ཅིག་འབྲས་བུ་ཕྲན་བུ་བྱུང་སོང་བསམ་བསམ་དེ་དེ་ཡིན། ད་དེ་བོད་ནང་ལོགས་ལ་དངོས་གནས་ཞེ་པོ་ཅིག་ཁྱབ་ཤག་དཔེ་དེ་ག་ལ་ངས་ཐོག་མར་འདི་ནས་དུམ་བུ་ཁ་ཤས་བཟོས་བྱས་ནས་ཕར་ཝི་ཆེ་ཊི་ནས་ཕར་མི་ཁ་ཤས་ལ་བཏང་པ་རེད། དེ་ནས་ང་ཚོ་བཙན་བྱོལ་ནང་ནས་དྲ་གྲོགས་མང་པོ་ཅིག་གིས་གང་ཐུབ་ཐུབ་བཀྲམ་ཡོད་རེད། དེ་འདྲ་བྱས་ནས་བོད་ནང་ལོགས་ལ་ཡི་གེ་ལ་ཕབ་ནས་བཀྲམ་གི་འདུག་བརྙན་ཕབ་གི་འདུག་ཁ་ཤས་ཀྱིས་སྒྲ་ཐོག་ནས་བཀྲམ་གི་འདུག་ཐེངས་མ་གཅིག་འདི་ང་ལ་སྐད་ཆ་འདྲི་གཅིག་གི་ཨ་ནི་རྒྱ་རོང་དེ་ཁྱེད་རང་སྐད་གོ་གི་མི་འདུག་ཟེར་གི་འདུག་རྒྱ་སྐད་ནང་བསྒྱུར་ན་འགྲིག་གི་རེད་པས་ཟེར་གི་འདུག་ཨོ་འགྲིག་གི་རེད་ཟེར་ལབ་ཡིན། ད་ཅི་ད་རྒྱ་སྐད་ནང་བསྒྱུར་ནས་བཀྲམ་གི་ཡོད་ས་རེད། ཡང་ཡ་མཚན་ཤོས་ཅིག་ལ་དེ་དུས་ངས་དེ་བཟོ་བའི་སྐབས་ལ་ཨ་རིའི་རླུང་འཕྲིན་ཁང་ནང་ལོགས་ལ་རྒྱ་སྐད་སྡེ་ཚན་གྱི་ངས་ད་ལྟ་ཐུང་ཐུང་རིང་ཐུང་གཉིས་ཡོད་རེད། རིང་པོ་དེ་བོད་སྐད་ནས་བྱས། ཐུང་ཐུང་དེ་ཨིན་ཇི་ནང་བྱས་ཡོད་རེད། ཨིན་ཇི་ནང་བྲིས་པ་དེ་རྒྱ་སྐད་སྡེ་ཚན་གྱིས་རྒྱ་སྐད་ནང་བསྒྱུར་བཏང་འདུག་བ། དེ་བཏང་ནས་བོད་རང་སྐྱོང་ལྗོངས་ཀྱི་གཞུང་འབྲེལ་དྲ་རྒྱ་གཅིག་གི་ནང་ལ་དེའི་སྐོར་བཞག་ཤག་ཨ་ལེ། ཚང་མ་ཡིག་ཐོག་མ་ཕབ་ནས། དེ་བཞག་བྱས་ནས་ཨ་རིའི་རླུང་འཕྲིན་ཁང་དེ་རེད་ལབ་མི་འདུག་ད་ལྟ་དེ་AP་རེད་ལབ་ཤག་AFP་རེད་ཤག་གཅིག་གི་རེད་ཟེར་ནས་སོར་སི་དེ་རྫུན་མ་ཅིག་བྲིས། དེ་འདྲ་ཅིག་བཀོད་ཤག་ད་དེ་བོད་པ་ཚོ་གི་ད་ག་ས་ལས་ཀ་ལས་མཁན་གྱི་ཁོ་ཚོས་སྤྱང་པོ་རེ་བྱས་ནས་བཀྲམ་པ་ཡིན་ན། ཡང་མིན་ན་ཡང་ན་གཞུང་གི་ག་རེ་འདྲ་བསམ་ཡིན་ན་གང་ཞིག་གང་ལྟར་ཅིག་དེ་བོད་ནང་ལ་ཞེ་པོ་ཅིག་ཁྱབ་ནས་ཨ་ནི་བསམ་བློ་གཏོང་ཡ་ལ་ངས་ཕྲན་བུ་ཕན་ཡོད་ཀྱི་རེད་བསམ་གི་འདུག་མ་གཞི་ནས་འབྲོག་པ་ལྟར་མེད་པ་ཆགས་འགྲོ་ཡ་སེམས་ཁྲལ་དེ་བོད་ནང་གི་མི་ཚང་མ་ལ་བསམ་བློ་གཏོང་མཁན་ཚང་མ་ལ་ཡོད་བསྡད་ཡོད་ཀྱི་རེད་བ། དེ་འདྲའི་ཐོག་ནས་བསམ་བློ་གཏོང་བཞིན་པ་རེད། ཨ་ནི་དེའི་མཉམ་དུ་ལ་ངས་རྒྱ་མཚོའི་ཆུ་ཐིགས་ཀྱི་ག་རེ་ཟེར་དགོས་རེད། ཕན་ཐོགས་ཕྲན་བུ་ཅིག་བྱུང་ཡོད་ས་རེད་བསམ་ནས་དེ་མི་ཚོ་གིས་ལབ་གི་འདུག་དེ་འདྲའི་དེ་དཔེ་ཞིབ་ཆ་བཤད་ན་མཚམས་མཚམས་ལ་ང་ངོ་ཤེས་པ་དེ་འདྲའི་གི་བོད་ནང་ལ་བཀྲམ་འདུག་ཅིག་དེ་ཚོ་བཏང་ཡོང་གི་འདུག་དེ་བྱེད་དུས་དེ་ལ་དངོས་གནས་ཕན་ཐོགས་ཡག་པོ་བྱུང་སོང་བསམ་བསམ་འདྲ་ཅིག་འདུག་ད་ཡིན་ན་ཡང་ང་དེ་མ་འགྲེམས་སྤེལ་བྱེད་ཡ་དེ་ང་རང་སྒེར་གྱི་ངོ་དེབ་ཐོག་འགྲེམས་སྤེལ་བྱེད་དགོས་ཡ་ཆགས་པ་རེད། རེད་དེ་ཡིན་ན་ཡང་ད་གང་ལྟར་ཀྱང་ངོ་དེབ་ཐོག་ནས་བཀྲམ་པ་ཡིན་ན་ཡང་ད་དེ་རིང་དྲ་བའི་བརྒྱུད་ལམ་ཟེར་མཁན་དེ་འཛམ་གླིང་ཟེར་དགོས་རེད་བ། དེའི་ནང་ལོགས་ལ་དངོས་གནས་སོ་སོ་སྒེར་གྱི་དྲ་ཐོག་ནས་བཀྲམ་པ་ཡིན་ན་དེ་ནུས་པ་ཆེན་པོ་ཐོན་གྱི་འདུག་ལ། བྱས་ཙང་ངའི་དམིགས་ཡུལ་ད་ག་རང་རེད། ད་ཀྱི་བོད་ནང་ལོགས་ལ་མི་ཚོ་ལ་ཨོ་ད་སོ་སོའི་ནོར་ནག་དེ་དངོས་གནས་ད་གལ་ཆེན་པོ་རེད་ཤག་བསམ་བསམ་གི་ཚོར་བ་སླེབས་ཡ་དབྱིངས་ཞུགས་ཡ་གི་ཆེད་དུ་ཡོད་རེད། ཨ་ནི་ད་ག་ནང་བཞིན་ཚོང་པ་དེ་འདྲ་གི་དེ་མཐོང་བྱས་ནས་དྲི་བ་དྲི་མཁན་དེ་དྲི་བ་བསྐུར་མཁན་དེ་འདྲ་སླེབས་སོང་། མི་གཞན་དག་གི་བརྒྱུད་ནས་བཙན་བྱོལ་ནང་ལ་ཨོ་གཡག་གི་ཁུ་ལུ་ཉོ་གི་འདུག་བས། ཨ་རི་ལ་ཉོ་གི་འདུག་བས་ཟེར་ནས་དེ་ནི་ཁུ་ལུ་གི་ཚོང་རྒྱག་གི་ཡིན་མདོག་མདོག་ཡིན་ས་རེད། བྱས་ནས་མི་མང་པོ་ཅིག་ད་ལས་རིགས་མི་འདྲ་བ་མི་མང་པོ་ཅིག་ལ་དོ་སྣང་ཡག་པོ་ཅིག་བྱུང་ཤག་བསམ་གི་འདུག་ལགས་སོ་རྒན་ལགས། ཨ་ནི་ད་ལྟ་རྒན་ལགས་ཀྱིས་གོང་དུ་ཞུས་ནང་བཞིན་ད་སྤྱིར་བཏང་ང་ཚོ་རྒན་ལགས་ལྟ་བུ་ཆ་མཚོན་པ་ཡིན་ན་ད་ལྟ་ང་ཚོ་རྡ་རམ་ས་ལ་ཡ་ས་གནས་འགོ་འཛིན་གྱི་ལས་ཁུངས་ཀྱི་ཁྱབ་ཁོངས་ལ་ཡ་ང་ཚོ་ཤོག་བུ་བཟོ་གྲྭ་ཞིག་ཡོད་རེད། དེ་ང་ཚོ་ད་ཞིབ་འཇུག་ཡག་པོ་བྱེད་དུས་ཙམ་པོ་དེ་ཐོག་མར་འགོ་བཙུགས་མཁན་གྲས་ལ་ཡ་རྒན་ལགས་ཡོད་ཡིན་ས་རེད་བ། ཨ་ནི་ཉེ་ཆར་ང་ཚོ་དེ་ཁོ་ཚོ་གི་ཤོག་བུ་བཟོ་གྲྭ་དེ་དབུ་བཙུགས་ནས་ད་ང་ཚོ་འགོ་བཙུགས་ནས་ལབ་དགོས་ར། ཨ་ནི་ལོ་30་འཁོར་བའི་གི་དུས་དྲན་བྱས་ཁོ་རང་ཚོ་དུས་དྲན་ཚོགས་སོང་། དེ་ནང་བཞིན་ང་ཚོ་ཁོ་ཚོ་ལ་བཅར་འདྲི་བྱས་ཡོད་རེད། དེ་ལྟ་དུས་ཙམ་པ་རྒན་ལགས་ཐོག་མར་དབུ་འཛུགས་བྱེད་མཁན་ཡིན་ས་རེད་བ། རྒན་ལགས་ཀྱིས་དེ་སྒང་ལ་ཚོར་སྣང་འདྲ་བོ་ག་འདྲས་བྱུང་། ཨ་ནི་ཐོག་མར་དེ་འགོ་འཛུགས་བྱེད་དུས་ཙམ་པ་ག་འདྲས་འདྲ་བོ་ཅིག་འགོ་འཛུགས་བྱས་རེད། དེ་སྒང་ལ་ཐུང་ཐུང་ཅིག་གསུང་རོགས་བྱེད་དང་། ལགས་སོ། ང་དེ་སྐབས་ཚོ་བརྙན་དེ་ངས་མཐོང་། དེ་ནས་དེ་འདྲ་ད་ལྟ་མུ་མཐུད་ནས་ལས་ཀ་འདི་ལས་གཞི་འདི་ཡོད་པ་དེ་ཧ་ལས་པའི་དགའ་པོ་བྱུང་སོང་། ད་ནི་དེ་ནི་ལས་བྱེད་ལྟེམ་ཚོ་ལ་ད་ཁོང་ཚོ་སྔོན་མ་ནས་ཡོད་རེད། ད་དེ་ནང་ངོ་ཤེས་མི་འདུག་དེ་ནི་བྱུང་བ་རེད། ད་ང་ཐོག་མར་ག་རེ་ཟེར་དགོས་རེད། བི་ཊི་སློབ་གྲྭ་ནས་ཐོན་དུས་ད་ནི་གོང་ནས་སྐད་ཆ་དེ་མ་མཐུད་ཀྱི་བརྒྱབ་པ་ཡིན་ན། ད་གསར་འགྱུར་སློབ་གྲྭ་གསར་འགྱུར་སློབ་སྦྱོང་བྱེད་ས་ཅིག་འགྲོ་ཡ་མེད་རེད་དུས་ང་མི་རྒྱ་གར་ལྷོ་ཕྱོགས་ལ་ཁོར་ཡུག་གི་སློབ་སྦྱོང་བྱེད་ཡ་ཨོ་རོ་ཝེལ་ཟེར་གྱི་བ་པོན་ཌི་ཆེ་རི། དེ་ནང་ལོགས་ལ་ཤིང་ནགས་འདེབས་ཡག་གི་སློབ་སྦྱོང་བྱེད་ག་ལོ་གཅིག་འགྲོ་ཡིན་པ། ཊི་སི་ཝི་གི་འགྲོ་སོང་བཏང་སོང་། དེ་བྱས་ནས་དེ་དུས་ངའི་བསམ་བློ་ནང་ལོགས་ལ་ད་གཙོ་བྱས་ནས་གསར་འགྱུར་དེ་དགོས་ཡ་གལ་ཆེན་པོ། གཉིས་ནས་ཁོར་ཡུག་གི་གནད་དོན་དེ་དཔེ་མི་སྲིད་གལ་ཆེན་པོ་བྱས་མཐོང་བསྡད་ཀྱི་ཡོད། ཨ་ནི་ད་དེའི་སྐབས་ལ་ང་ཚོ་ད་རྡ་རམ་ས་ནས་དྲིལ་བསྒྲགས་ལས་ཁུངས་རེད། ག་ས་ག་ནས་ད་མང་པོ་ཅིག་བསྒྲགས་བསྡད་ཡ་དེ་བོད་ནང་ལོགས་ལ་རྒྱ་མིས་ཤིང་ནགས་ཚང་མ་གཏུབ་ཀྱི་ཡོད་རེད་ཟེར། དེ་འདྲ་ཅིག་དུས་སྐབས་ཅིག་རེད་བ། ད་ང་ཚོ་ཤིང་ནགས་དེ་བཏབ་ཡ་ལ། ད་ལྟ་འདི་ང་ཚོ་བཙན་བྱོལ་ནས་ཉམས་མྱོང་ཅིག་ཡོད་ན་ཡག་པོ་ཡོད་ས་རེད་བསམ་ནས་ང་རང་ཚོར་བ་དེ་འདྲ་འདྲ་ཅིག་ལ། ང་མི་ཨོ་རོ་པའི་ལོ་གཅིག་སློབ་སྦྱོང་བྱེད་ག་ཅིག་དེ་ནས་ལ་དྭགས་ལ་འགྲོ་བྱས་ནས་ཤིང་བཏབ་ཡ་ཉམས་མྱོང་བསགས་དགོས་བསམ་སོང་། ག་རེ་ཟེར་ན་ཤིང་ལ་དྭགས་ལ་ཤིང་སྐྱེ་བ་ཡིན་ན་བོད་ལ་སྐྱེ་གི་རེད་བ་ད། ཨ་ནི་དེ་འདྲ་བྱས་ནས་དམིགས་ཡུལ་ནང་དེ་འདྲ་ཅིག་ཡང་མི་སྒེར་ལོ་གཅིག་དེ་སློབ་སྦྱོང་བྱས་ནས་སླར་བཙོང་ཚུལ་དུ་མི་སྒེར་ལ་མང་ཆེ་མི་ཚོང་བ་ཚུར་སྦྱར་རེད་བ། ཁོ་ཚོས་ལབ་གི་འདུག་ལ་དྭགས་ལ་ཤིང་བཏབ་ན་ཡག་པོ་ཡོད་མ་རེད། དེ་ཁོར་ཡུག་ལ་ཤིང་རྒྱུན་དུ་ནས་མི་སྐྱེ་ཡ་ས་ལ་ཤིང་བཏབ་པ་ཡིན་ན་དེ་ནི་ཁོར་ཡུག་ལ་གནོད་འཚེ་ཡོད་རེད། དེ་ཕན་གི་མ་རེད། མི་ཕན་ལས་ཀ་ལ་གནོད་ཡ་ཉེན་ཁ་ཡོད་རེད། ད་ཅིག་གནམ་གཤིས་འགྱུར་འགྲོས་དེ་འདྲ་ལ་ཤུགས་རྐྱེན་ངན་པ་ཅིག་སྤྲད་སྲིད་པ་རེད་ལབ་འདུག་ཨ་ནི་ཁོ་ཚོ་དེ་འདྲ་ལབ་འདུག་གཅིག་ནས། གཉིས་ནས་སོ་སོ་དེ་འདྲའི་གི་ལས་གཞི་བཙུགས་ཡག་གི་བ་ཇེཊ་དེ་འདྲའི་གི་ཡོད་མ་རེད། ཨ་ནི་ང་རྡ་རམ་ས་ལ་ལོག་འགྲོ་དུས་ད་ལྟ་མི་མང་པོ་ཅིག་གིས་ཤེས་ཀྱི་རེད། ཇོན་ཝི་ལེམ་བེ་སི་ཊན་ལབ་ཀྱི་རེད། ཁོ་ཚོ་ཁོ་རང་ཚོ་ཡན་ཝི་ལེམ་ཌ་ཆི་མི་ཅིག་ཡོད་རེད། ད་ཁོ་ངོ་མ་ནས་ཊི་སི་ཝི་དང་དུ་བ་ལས་ཀ་ལས་མྱོང་མྱོང་ཅིག་རེད་ཤག་ཁོ་རང་རྡ་རམ་ས་ལ་འདུག་རྡ་རམ་ས་ནས་ཌ་ཆི་མི་ནས་ཧོ་ལན་གྱི་གཞུང་ཚབ་ཁང་ནས་པེ་ཤག་ཅིག་སྤྲད་ཤག་ལས་ཀ་ལས་གཞི་འགོ་བཙུགས་ཡ། ཨ་ནི་ཁོ་རང་ཅིག་དེ་ནས་སྐུ་ངོ་བདེ་དོན་ཟླ་བ་ཚེ་རིང་ལགས་ཀྱིས། ཨ་ནི་དེ་ལས་གཞི་དེ་འདྲ་ཅིག་ལས་ཀ་དེ་འདྲ་ཅིག་བཙུགས་ཡག་གི་སྐད་ཆ་བཤད་བསྡད་ཤག་ང་ད་བར་སླེབས་པ་དེ་ལ་ང་ཅིག་ཁོར་ཡུག་ལ་དོ་སྣང་ཡོད་པ་དེ་ཨིན་ཇི་དེ་ཇོན་དེ་ང་ཚོ་ངོ་ཤེས་པ་ར་བ་ཆགས་ནས། ཨ་ནི་ལས་ཀ་དེ་མཉམ་དུ་ལས་རེད། ད་ང་ཚོ་འགོ་ཚུགས་དུས་ལས་ཀ་ལས་མཁན་ཇོན་ང་གཉིས་མ་གཏོགས་ཡོད་མ་རེད། ད་འགན་ཁུར་མཁན་སྒང་ནས་དེ་སློབ་སྟོན་བྱེད་མཁན་དེ་ཟླ་བ་ཚེ་རིང་ལགས་ཡོད་རེད། དེ་འདྲ་བྱས་ནས་ལས་ཀ་དེ་འགོ་བཙུགས། ཨ་ནི་ང་ཚོས་ཁུག་མ་དེ་ནས་སོང་སོང་བཟོས་མི་ཚང་ཚང་མ་ལ་སྤྲད། བྱས་ནས་ད་རི་སའི་ཀལ་བསྐྱར་བཟོ་བྱེད་ཡག་གི་ཤེལ་དམ་གཅིག་ཤོག་བུ་བླུག་ས་གསུམ་སྤྲད། ད་དེ་ཡང་ག་རེ་ཟེར་དགོས་རེད། དེ་དུས་རྡ་རམ་ས་ལ་ཁང་པ་དེ་ཚོ་ལ་ཁ་བྱང་མི་འདུག་ང་བདེ་དོན་གྱི་ཁང་པ་ཚང་མ་ལ་ཨང་ཀི་བྲིས་ཤིག་ལབ་འདུག་ཁང་པ་རེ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 ་བྱས་ནས་ཁ་བྱང་རེ་བའི་ཨང་ཀི་དེ་བྲིས། དེ་འདྲ་བྱེད་ཀྱང་རེ་བ་བྱེད། ཨ་ནི་ང་ཚོས་ལས་ག་ལེ་ག་ལེ་མི་གླ་ཡ་འགོ་བཙུགས། མི་དེ་ཚོ་ལས་ཀ་ལས་ལས་ཨ་ནི་རྒྱ་གར་ནས་རྒྱ་གར་གྱི་མི་ཤོག་བུ་བཟོ་ཤེས་མཁན་དེ་ཚོ་སྐད་བཏང་ནས་ཤོག་བུ་རྒྱག་ཡ་ཤོག་བུ་བཟོ་སྟངས་དེ་ཚོ་བསླབས། དེ་འདྲ་རེད་ཟེར་ནས་འགོ་བཙུགས་རེད། ད་དང་པོ་ཤོག་བུ་དེ་ཚོ་ཅིག་མཐུག་པོ་རྣམ་པ་ཞིག་བཟོ་ལས་ཤེས་དགོས་མ་རེད། དེ་ཡིན་ན་དེ་འདྲ་བྱས་ནས་ད་ནང་བཞིན་གྱི་ཆུ་བསྐོལ་ནས་ཆུ་གཙང་མ་བཟོས་ནས་ཆུ་བཙོང་། ག་རེ་ཟེར་ན་ད་རྡ་རམ་ས་ལ་དེ་དུས་གད་སྙིགས་མང་ཤོས་དེ་ཆུ་གི་འགྱིག་དམ་དེ་རེད་འདུག་ར། ཆུ་འཐུང་ས་གི་འགྱིག་དམ་དེ་དཔེ་དེ་གད་སྙིགས་མགྲོན་ཁང་ཚང་མ་གི་མར་གཡུག་བྱས་ནས་དཔེ་དེ་རི་གཞོགས་གཅིག་ལ་དཔེ་གད་སྙིགས་གང་འདུག་ཡ་རེད། ནི་དེ་དུས་ཕྱི་རྒྱལ་མི་དེ་འདྲ་གིས་རྒྱལ་བ་རིན་པོ་ཆེ་ལ་ཡི་གེ་འབུལ་དགོས་ཡོད་ཟེར་གི་འདུག་བ། དེ་ག་རེ་ཟེར། ཁྱེད་རང་གིས་ནི་འཛམ་བུ་གླིང་ཁོར་ཡུག་སྲུང་སྐྱོབ་ཀྱི་གསུང་གི་འདུག་ཁྱེད་རང་བཞུགས་ས་འཁྲིས་དེ་ལ་གཟིགས་མྱོང་བས་ཟེར་ནས་དེ་འདྲའི་ལབ་གི་ཡོད་ཟེར་གི་འདུག་བྱས་ཙང་རྡ་རམ་ས་ལ་དཔེ་གད་སྙིགས་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད། ཨ་ནི་དེ་རིང་བྱས་ནས་ང་ཚོས་ལས་ཀ་འདྲ་བོ་དེ་འདྲ་ཅིག་འགོ་བཙུགས་རྒྱུ་རེད། ཐོག་མར་ཇོན་དང་ངེད་གཉིས་འགྱིག་ཤོག་དེ་ཚོ་ལེན་གར་འགྲོ་གི་ཡོད། ཁ་ཤས་ཨ་ནི་ག་ལེ་ག་ལེ་མི་གླ་ཡ་དེ་ནས་རག་རེད། བོད་ནས་ཡོང་མཁན་རེད་མང་ཆེ། ཨ་ནི་དེ་འདྲ་འདྲ་བོ་རེད། དེ་འགོ་བཙུགས་ཡ་འདྲ་བོ་དེ་དེ་འདྲ་བྱས་ནས་ང་དང་མཉམ་དུ་དེ་དུས་སོ་སོ་ཁོར་ཡུག་ལ་དབྱིངས་འདྲ་བོ་ཞིག་དབྱིངས་འདྲ་ཡོད་པ་བརྟེན་བྱས་ནས་ཨ་ནི་དེ་བཙུགས་ཡ་དེ་མཉམ་དུ་ལ་དེ་ནས་ཆགས་པ་རེད། ལགས་སོ། རྒན་ལགས་ནི། ད་ལྟ་རྒན་ལགས་ཁྱོད་རང་ལྟ་བུ་ཆ་མཚོན་པ་ཡིན་ན་ནི་བོད་ནས་སླེབས་མཁན་ཅིག་ཆགས་ཀྱི་ཡོད་རེད། རྒན་ལགས་བོད་ནས་ཐོག་མར་རྒྱ་གར་ལ་ག་དུས་སླེབས་ཡིན་པས། ནི་སྐབས་དུས་རྒྱ་གར་ནས་ཡོང་དུས་ཙམ་པ་ཡང་ཅིག་བཙན་བྱོལ་ནང་གི་སྤྱི་ཚོགས་དེ་ག་འདྲས་ཞིག་འདུག་ཨ་ནི་རྒན་ལགས་ཀྱི་ཤེས་ཡོན་བརྒྱུད་རིམ་དང་དེའི་སྐོར་ལ་ངོ་སྤྲོད་ཞིག་གནང་རོགས་བྱེད་དང་། ལགས་སོ། ང་བོད་ནས་ད་86གི་ལོ་མཇུག་ཙམ་རེད། ཨ་ནི་སོ་སོ་ཡོང་ཡ་གཙོ་བོ་འདྲ་བོ་དེ་ད་རྒྱལ་བ་རིན་པོ་ཆེ་མཇལ་ཡ་དེ་ཡིན་པ་བྱས། ཨ་ནི་སློབ་གྲྭ་འགྲོ་ཡ་དེ། ང་ཚོ་ཆུང་དུས་སློབ་གྲྭ་འགྲོ་ཡ་རག་ཡོད་མ་རེད། ཨ་ནི་ང་རྒྱ་གར་ལ་སློབ་གྲྭ་ད་གཞུང་འབྲེལ་ཐོག་ནས་ད་བོད་ནས་སོ་སོ་རང་སྦྱོང་བྱས་ནས་བོད་ཡིག་ཀློག་ཤེས་ཀྱི་ཡོད་རེད། ཏོག་ཙམ་འབྲི་ཤེས་ཀྱི་ཡོད་རེད་མ་གཏོགས། གཞན་སློབ་གྲྭ་དངོས་སུ་འགྲོ་མྱོང་མེད་ཙང་། ད་ང་རྒྱ་གར་ནས་ཡོང་ནས་དེ་ནས་ད་འཛིན་གྲྭ་དང་པོ་སྦྱང་ཡ་དེ་དུས་ང་ལོ་21ལ་ས་རེད། དེ་བ་ཡིན་ན་ད་ལོ་ལྔ་དྲུག་ནས་སློབ་གྲྭ་འགྲོ་གི་ཡོད་ར། དེ་འདྲ་བྱས་ནས་སོ་སོ་ད་རྒྱ་གར་ཐོག་མ་ཡོང་བའི་སྐབས་ལ་གཅིག་གི་ད་ནས་བཀའ་གནང་ཡག་གི། དེ་དུས་ངས་བསམ་ན་བོད་མི་དེ་ཚོ་དངོས་གནས་རྡ་རམ་ས་ལའི་ཕྱག་ལས་གནང་མཁན་གྱི་བོད་མི་དེ་ཚོ་དཔེ་དེ་བསམ་བློ་གསར་པོ། ཁ་མི་ཐོན། སློབ་སྦྱོང་དང་དེང་དུས་ཀྱི་ཤེས་ཡོན་དེ་ཞེ་དྲག་ཡོད་མ་རེད་ཟེར་གྱི་འདུག་འགོ་ཁྲིད་མང་ཆེ། ཡིན་ན་ཁོང་ཚོའི་ལངས་ཕྱོགས་དང་བསམ་བློ་དེ་ཚོ་དཔེ་དེ་གསལ་པོ་ཞེ་པོ་ཅིག་འདུག་ཁོང་ཚོ་ཚང་མ་ག་རེ་ཟེར་ན་བོད་རང་བཙན་མཐོང་མྱོང་མཁན། ཨ་ནི་རྒྱ་མི་གི་བཙན་འཛུལ་བྱེད་དུས་རྒྱ་གར་ལ་ཚུར་ཡོང་མཁན་དེ་འདྲའི་མི་རབས་གཅིག་ཆགས་བསྡད་ཡོད་རེད། ཁོང་ཚོས་ད་བསམ་བློ་ནང་ལོགས་ལ་ ཇན་ཨ་མི་ཟེར་མཁན་ཅིག་རྒྱལ་ཁབ་གཞན་དག་ཅིག་རྒྱ་ནག་གིས་ཨ་ནི་བོད་ནང་ལ་རང་བཙན་ཡིན་པའི་རྒྱལ་ཁབ་ཅིག་ནང་ལ་དཔུང་འཇུག་བྱས་ནས། རྒྱལ་ཁབ་འཕྲོག་སོང་བ་དེ་དཔེ་ད་དེ་ཕ་མེས་ཐོག་མེད་གལ་ཡོད་མ་རེད། ཁོ་བསམ་བློ་དེ་དཔེ་གསལ་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་དུས་དེ་དུས་རྡ་རམ་ས་ལ་འགོ་ཁྲིད་དེ་སུ་ཡིན་ན་དངོས་གནས་དྲང་གནས་དཔེ་དེ་ད་དེ་ཡག་པོ་ཞེ་དྲག་རེད་བསམ་གྱི་འདུག་ང་ཚོ་ཐོག་མར་ཡོང་པའི་སྐབས་ལ་ད་ང་ཚོ་ཁ་གོམས་བསྡད་ཡོད་རེད། དཔེར་ན་ཀྲུང་གོ་ཀྲུང་གོ་ཟེར་ཀྲུང་གོའི་ས་མཚམས་དེ་འདྲ་ལབ་ཀྱི་ཡོད་རེད། ཨ་ནི་རྡ་རམ་ས་ལ་གི་འགོ་ཁྲིད་ལས་བྱེད་དེ་ཚོ་ཁོང་ཁྲོ་ཞེ་པོ་ཟ་གི་འདུག་དེ་ནས་མ་ལབ། འདི་ཀྲུང་གོ་མ་རེད། བོད་རེད། ང་ཚོས་གཞི་ནས་གོ་རྟོགས་རེ་སླེབས་གི་འདུག་ང་ཚོ་དེ་བོད་ལ་ད་ཁ་གོམས་བསྡད་ཡོད་རེད། སྤྱང་ལ་ཤོར་བསྡད་ཡོད་རེད། ཨ་ནི་དེ་ཚོ་ཉན་འཇོག་བྱེད་ཀྱི་ཡོད། དངོས་གནས་བསླབ་བྱ་དེ་ཚོ་དངོས་གནས་ད་ཕ་ཡི་བུ་བསླབ་བྱ་ནང་བཞིན་རེད་བསམ་ནས་ཉན་འཇོག་བྱེད་ཀྱི་ཡོད། ཁོ་ཚོ་ལ་དགའ་ཞེན་ཆེན་པོ་བྱེད་ཀྱི་ཡོད། ཡིད་ཆེས་ཆེན་པོ་བྱེད་ཀྱི་ཡོད། ད་ཡིན་ན་ཡང་ད་ལྟ་བར་དུ་ད་དེང་སང་གི་གནས་སྟངས་འདྲ་བོ་ཅིག་བལྟས་པ་ཡིན་ན། ད་འགྱུར་བ་ཞེ་པོ་ཕྱིན་འདུག་བ། ང་ཨ་རི་སླེབས་ནས་བྱས་ཏེ་ཨ་རི་སླེབས། ང་ཨ་རི་ཡོང་སློབ་སྦྱོང་འདྲ་བོ་ཅིག་མང་ཆེ་བོད་དོན་རྒྱབ་སྐྱོར་ཚོགས་པ་མཉམ་དུ་ལས་ཀ་འདྲ་བོ་ལས། དེ་ནས་རེ་ཅིག་མགོ་འཁོར་འདུག་ར། དེ་ནས་རྗེས་མ་ཅིག་ཕར་ཅིག་ལྟ་དུས་རྡ་རམ་ས་བོད་རྒྱ་གར་ལ་འགྱུར་བ་ཞེ་པོ་ཅིག་མི་འགྱུར། ཚང་མ་འགྱུར་ཞིང་། མི་ངོ་ཤེས་པ་དེ་ནས་ཞེ་པོ་ཅིག་འགྱུར་ཞིང་། འགོ་ཁྲིད་ཁ་ཤས་སྔོན་མ་དཀོན་མཆོག་གསུམ་ང་གི་རྒྱ་གར་ལ་ཡོད་དུས་ང་ཧི་རོ་འདྲ་བོ་བརྩི་གི་ཡོད། ད་མི་ཁ་ཤས་བོད་དེ་རྒྱ་མིའི་ཅ་ལག་མིག་རིག་ས་ཡོད་མ་རེད། རྒྱ་མིའི་ཅ་ལག་མེ་དགྲ་གཏོང་ཡག་གི་འགོ་ཁྲིད་ཀྱི་ཡོད་རེད། འོ་ཡ། ཁོ་རང་ཚོ་ནང་ལ་འགྲོ་དུས་རྒྱ་མིའི་ཅ་ལག་གཅིག་ཡོད་མ་རེད། མི་གཅིག་ངས་མིང་འབོད་ཡོད་ག་ཡག་གི་མ་འདུག་ད་མི་ཚོ་གཞན་དག་ནི་རྒྱ་མིའི་ཇ་དམ་ཡོད་རེད། ད་ཁོ་རང་ནང་ལ་དཀར་ཡོལ་གཅིག་ཡོད། རྒྱ་མིའི་ཅ་ལག་བཟོ་རྒྱུ་ཡོད་མ་རེད། ངས་དཔེ་དེ་དངོས་གནས་ད་ངས་ཧི་རོ་ནང་བཞིན་བརྩི་གི་ཡོད། ད་མི་དེ་ཚོ། ད་དེང་སང་མི་དེ་ཚོ་དངོས་གནས་ནང་ལོགས་ལ་དཀྲུག་ཤིང་འབྱུང་མཁན། ནང་ལོགས་ལ་འཐེན་འཁྱེར་འབྱུང་མཁན་གྱི་འགོ་གཙོ་འདྲ་བོ་ཆགས་བསྡད་འདུག་མི་དེ་ནི་འགྱུར་ཞིང་རྡ་རམ་ས་དེ་ཞེ་པོ་འགྱུར་ཞིང་། བཙན་བྱོལ་ནང་ལ་འགྱུར་བ་ཞེ་པོ་ཕྱིན་ཞིང་། ད་ནི་ཨ་ནི་སོ་སོའི་ཡང་གྲོགས་པོ་དེ་ནི་ངོ་ཤེས་པ་དེ་ནི་ཁ་ཤས་དེ་སེམས་ཐག་ཉེ་པོ་དེ་ཚོ་ཡང་ཅིག་མི་ངོ་ཤེས་ན་གཏམ་ངོ་མི་ཤེས་ལབ་ཡ་ཅིག་ཡོད་རེད། སྐད་ཆ་བཤད་དུས་དཔེ་ཁ་མཚར་ཞེ་པོ་དེ་ནི་ཆགས་བསྡད་ཡོད་རེད། འགྱུར་བ་ཞེ་པོ་ཅིག་ཕྱིན་ཤག་བསམ་གྱི་འདུག་དེ་སྔོན་མ་ང་ཚོ་དང་པོ་སླེབས་ནས་ད་ལྟ་བར་དུ། དེ་དངོས་གནས་དྲང་གནས་ཀྱི་སོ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 ་ཧ་ལས་དགོས་ཡ་འདྲ། ཡིད་མི་ཆེས་ཡ་འདྲ་བོ་ད་ག་རེ་ཡིན་ན་བསམ་བསམ་འདྲ་བོ་ཅིག་དངོས་གནས་ང་ཚོའི་རྒྱལ་ཁབ་དེ་མུ་མཐུད་ནས་རྒྱ་ནག་གིས་བཟུང་བསྡད་ཡོད་རེད། དེ་ལས་སྡུག་ས་དེ་རིང་ཁ་སང་གནས་སྟངས་ད་སྔོན་མ་ང་རྒྱ་གར་ལ་ཡོང་པའི་སྐབས་ཀྱི་གནས་སྟངས་ལས་དེང་སང་དཔེ་དེ་ཞེ་དྲག་སྡུག་རུ་ཕྱིན་པ་རེད། ད་རྒྱུ་དཔལ་འབྱོར་དེ་ཡར་རྒྱས་ཕྱིན་ཡོད་ཀྱི་རེད། ང་ཚོ་རྒྱུ་དཔལ་འབྱོར་དོན་དག་ལ་བཙན་བྱོལ་ནང་སླེབས་ཡོད་མ་རེད་བ། ང་ཚོ་རྒྱ་མི་ལ་རྒྱུ་དཔལ་འབྱོར་མི་འདུག་ཟེར་ནས་ང་ཚོ་དེ་བཙན་བྱོལ་ནང་ཡོང་མ་རེད་བ། དེ་ཚོ་རྒྱ་མི་རྒྱུ་ཆེ་རུ་ཕྱིན་པ་རེད། དེར་བརྟེན་ནས་ང་ཚོ་ཡང་ནི་ཕ་གི་སྲིད་ཇུས་ལ་འགྱུར་བ་འགྲོ་དགོས་ཡ་དེ་འདྲའི་གི་རྒྱུ་མཚན་ཡོད་མ་རེད། བོད་ནང་ལ་མི་ཚོ་འཚོ་བ་ཡར་རྒྱས་ཕྱིན་ཡོད་ཟེར་ཕྱིན་ཡོད་རེད། དེ་གི་འགྲིག་ཡོད་མ་རེད་ད། ང་ཚོའི་འཚོ་བ་འགྲིག་གི་མི་འདུག་ཟེར་ནས་བྲོས་ཡོང་གི་མ་རེད། བྱས་ཙང་ད་དེ་ཧ་ལས་ཡོང་གི་རེད། ཧོན་ཐོར་དགོས་ཡ་འདྲ་བ་དེ་ཚོ་བསམ་བློ་ག་འདྲས་ཡིན་ན་བསམ་བསམ། མི་མང་པོ་ཞིག་བསམ་བློ་གཏོང་སྟངས་དེ་དཔེ་འགྱུར་བ་དེ་ག་འདྲས་ཅིག་ཕྱིན་པ་ཡིན་ན་བསམ་བསམ་ཞིག་མི་དེ་སུ་དེ་སུ་ཡིན་ན་ང་ཚོའི་སྔོན་མ་ཡིད་ཆེས་བྱེད་ས་མི་དེ་ཚོ་ལ། མི་དེ་ཚོ་ལངས་ཕྱོགས་བརྟན་པོ་ཡོད་པ་དངོས་གནས། དེ་རྒྱལ་ཁབ་ཀྱི་དོན་དག་ལ་སོ་སོས་བློས་གཏོང་བྱེད་ཡ། རྒྱལ་ཁབ་ཟེར་དེ་བོད་རྒྱལ་ཁབ་ཟེར་དེ་དངོས་གནས་སྲོག་ཤིང་དུ་འཛིན་མཁན་འདྲ་བོ་ཅིག་དེ་ཡིན་དགོས་ཀྱི་རེད་ལ་ནི་དེ་འདྲས་ཅིག་ཡིན་གྱི་རེད་བསམ་བསྡད་ཀྱི་ཡོད། ད་དེ་དེང་སང་མི་དེ་ཚོ་དཀོན་མཆོག་གསུམ་ད་དེ་ཚོ་སྐབས་འཚོལ་བ་ཡིན་ས་རེད་བ། མ་གཏོགས་པའི་ཅིག་དངོས་གནས་ཅིག་ལངས་ཕྱོགས་སོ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 ་ལ་ལངས་ཕྱོགས་འདྲ་བོ་ཅིག་ཡོད་ས་མ་རེད་བ་བསམ་བསམ་འདྲ་བོ་དྲན་དགོས་ཡག་གི། ད་ད་ལྟ་ཁྱེད་རང་གིས་བཀའ་གནང་ཡོད་དེ་ཏག་ཏག་དེ་ཡིན་ན་མིན་ན་དེ་གང་ལྟར་ངའི་ཚོར་བ་འདྲ་བོ་དེ་དེ་འདྲ་ཡོང་གི་འདུག་ཅིག་ད་ཐོག་མར་དང་པོ་ང་ཡོང་པའི་སྐབས་དང་ད་ལྟའི་གནས་སྟངས་ཐོག་ནས། ད་དེ་འདྲ་འདྲ་ཅིག་དཔེ་ཤུགས་ཆེན་པོ་ཡོང་གི་འདུག་ང་ཚོ་རྒྱལ་བ་རིན་པོ་ཆེ་གིས་ད་དབུ་མའི་ལམ་གྱི་སྲིད་བྱུས་དགོངས་པ་དེ་བཞེས་གནང་ཡོད་རེད། དེ་ཚང་མ་གུས་བརྩི་བརྩི་དགོས་ཡ་ཅིག་རེད་བསམ་གི་ཡོད། ང་རང་སྒེར་ཆ་བཞག་ནས་རྒྱལ་བ་ཡིད་བཞིན་ནོར་བུ་ཆ་བཞག་པ་ཡིན་ན། ད་ད་ལྟ་དགུང་ལོ་བགྲེས་པོ་འདི་འདྲ་ཅིག་ཆགས་རེད། ཡིན་ན་ཡང་ད་མི་ཚེ་གང་པོ་ལ་བོད་ནས་ཡོད་དུས་ད་རྒྱ་མིས་སྐུ་དབང་ཕུལ་ཡོད་རེད། བཞུགས་ས་ཕོ་བྲང་ཡོད་རེད། ད་མའོ་ཙེ་ཏུང་དེ་ཚོ་གིས་ཁོང་གིས་གསུངས་ཡོད་རེད། དཔེ་ཐུགས་མཉེས་དགའ་པོ་གནང་ཡ་དང་དཔེ་དེ་ད་བཟང་པོ་གནང་ཡ་དང་དེ་འདྲའི་གི་ཅིག་རྣམ་པ་ཅིག་དེ་ད་དངོས་གནས་ག་རེ་ཡིན་ན་མིན་ན་རྣམ་འགྱུར་དེ་འདྲ་ཅིག་གཏོང་གི་ཡོད་རེད། ཡིན་ན་ཡང་རྒྱལ་ཁབ་གཞན་དག་ཅིག་གིས་རྒྱལ་ཁབ་སོ་སོའི་རྒྱལ་ཁབ་ནང་ལ་དཔུང་འཇུག་བྱས་ཡོད་པའི་རྒྱུ་མཚན་དེ་བྱས་ནས། དེ་ཚོ་ཚང་མ་རྒྱབ་ཏུ་ཡོད། ང་ཚོ་ད་ཞེ་ས་མ་བརྗོད་ནས་ང་རང་ཚོ་ནམ་རྒྱུན་བཤད་དཔུང་གཅིག་གིས་རྡོ་གཡུག་པ་ནང་བཞིན་ལབ་ཤོར་བ། དེ་རིགས་བྱས་ནས་བཙན་བྱོལ་ནས་ཕེབས་པ་རེད། བཙན་བྱོལ་ནས་ཕེབས་ནས་ད་ག་སེ་ཕེབས་པ་ཙམ་མ་ཡིན་པ། དངོས་གནས་དྲང་གནས་བོད་ཆོལ་ཁ་གསུམ་གཅིག་སྒྲིལ་བཟོས་གནང་བ་རེད། ཁྱོད་འདི་དེ་ང་ཚོ་དེ་ད་རླབས་ཆེན་གྱི་དཔེ་གཟི་བརྗིད་རེད་བ། ད་རླབས་ཆེན་གྱི་གཟི་བརྗིད་རེད་བ། ད་མཛད་རྗེས་ཆེན་པོ་རེད་བ། དེ་བཙན་བྱོལ་ནང་ཡོང་མཁན་ རྡོག་གཅིག་སྒྲིལ་གཅིག་པ་བྱེད་རྒྱུ་གནང་རྒྱུ་ཞིག་མ་རེད། བོད་ནང་ལ་ད་ནི་བལྟས་ན་ད་ཚང་མ་གཅིག་སྒྲིལ་ཞེ་པོ་ཆགས་འདུག་བཙན་བྱོལ་ནང་ལ་བོད་ནང་ལ་རྡོག་རྩ་གཅིག་སྒྲིལ་ཆགས་འདུག་ད་མདོ་དབུས་ཁམས་གསུམ་ཟེར་ནས་འབོད་སྒྲ་སྒྲོག་བྱས་ད་ཡོད་དུས་ཚོད། བཟོ་གནང་མཁན་དེ་སྐྱབས་མགོན་ཡིད་བཞིན་ནོར་བུ་རེད་བ། རྒྱལ་བ་རིན་པོ་ཆེ་རེད་བ། དེ་འདྲ་ཡིན་དུས་ཁོང་གིས་ད་དབུ་མའི་ལམ་གྱི་དེ་ཅིག་དགོངས་འདུག་གསུངས་ནས་དེ་འགྲོ་གི་འདུག་གསུངས་ཡོད་ན་ང་ཡིན་ན་གུས་ཞབས་བྱེད་ཀྱི་ཡོད། ཡིན་ན་ཡང་དབུ་མའི་ལམ་དེ་ཁོང་གིས་གསུང་ཡ་དེ་འཐབ་རྩོད་ཀྱི་འབྲས་བུ་ཅིག་རེད། འབྲས་བུའི་ཐོག་ལ་གསུངས་ཡོད་རེད་བསམ་གྱི་འདུག་མ་གཏོགས་ད་ལྟ་ང་ཚོ་ཐོབ་ཡོད་མ་རེད། ཐོབ་ཡ་དེ་ཕར་ཞོག་ད་ཐོབ་ཡ་གི་འཁྲིས་ལ་སླེབས་ཡོད་མ་རེད། ཐག་རིང་པོ་ཅིག་བསྡད་ཡོད་རེད་བ། དེ་ནས་འདི་ང་ཚོ་མི་མང་པོ་ཅིག་གིས་མགོ་འཐོམས་ནས་རང་བཙན་དང་དབུ་མ་གི་བར་འགལ་ཟླ་བཟོ་ཡ་འདྲ་བོ་དང་། ད་ཆོལ་ཁ་ནང་ལ་འཐེན་འཁྱེར་ཅིག་ཅིག་རང་བཙན་དབུ་མ་བར་གྱི་འཐེན་འཁྱེར་ཅིག་ཅིག་དེ་ཚོ་དེ་དངོས་གནས་བྱས་ན་མི་དགོས་ཡ་རེད། ག་རེ་ཟེར་ན། ང་ཚོ་འཐབ་རྩོད་ཀྱི་བརྒྱུད་རིམ་ནང་འཐབ་རྩོད་བྱེད་དགོས་ཀྱི་རེད་མ་གཞི་འཐབ་རྩོད་མ་བྱས་པར་དབུ་མ་ག་འདྲ་ཅིག་ལེན་གྱི་ཡིན་པས། དབུ་མ་ད་ལྟ་ཐོབ་མེད་པ། དབུ་མའི་ལམ་ཁོ་རང་ལམ་ཁ་ཁོ་རང་འགྲོ་ཡ་གི་ལམ་ཁ་བཟོ་ལ་སླེབས་མེད་པ། རྒྱ་མི་ལ་ཅིག་སྤྲད་རོགས་གྱིས་ལབ་ནས་སྤྲད་ཀྱི་མེད་པ་དེ་ང་ཚོ་ཤེས་ཀྱི་རེད། རྒྱ་མིའི་ཐོག་ལ་དངོས་གནས་ཉམས་མྱོང་ཆེ་ཤོས་དེ་བོད་པ་རེད། བོད་པ་ལས་ལྷག་ཙམ་ཡོད་མ་རེད། རེད། ད་སྐད་ཆ་མང་པོ་ནས་ཆགས་འགྲོ་གི་འདུག་ཡིན་ན་ཡང་ད་ངས་མདོར་བསྡུས་ནས་ག་རེ་ཞུ་དགོས་ཟེར་ན། ང་ཚོ་ད་ལྟ་ནང་ལོགས་ཀྱི་འགལ་བ་མང་པོ་ཅིག་ཡོད་རེད། ཨ་ནི་ལྷག་པར་དུ་ཅིག་རང་བཙན་དང་དབུ་མ་ལབ་ཡག་གི་དེ་ཚོའི་བར་ལ་ད་ཧ་ལམ་མ་སྲིད་པའི་དགྲ་དང་རང་ཚོགས་བར་གྱི་འགལ་བ་ནང་བཞིན་ཅིག་བཟུང་བྱས་ཡོད་ཚོ། ད་ཅིག་ག་རེ་ཟེར། དབུ་མའི་ལམ་གྱི་སྲིད་བྱུས་དེ་ཁ་ལ་འཁྱེར་བྱས་ནས་ཨ་ནི་ཅིག་བོད་ཀྱི་ལས་འགུལ་སྤེལ་མི་དགོས་ཡ། འཐབ་རྩོད་བྱེད་མི་དགོས་ཡ་བཟོ་འདྲ་ཅིག་བཟུང་ནས་དེ་དངོས་གནས་ཡག་པོ་ཁྱོན་མཐོང་མི་འདུག་བྱས་ཙང་རྒྱལ་བ་ཡིད་བཞིན་ནོར་བུ་གི་དབུ་མའི་ལམ་དེ་ང་ཚོའི་མཐར་ཐུག་གི་ད་དམིགས་ཡུལ་དེ་འདྲ་ང་ཚོས་གྲོས་མོལ་དེ་འདྲ་ཅིག་བྱུང་ན་འགྲིག་གི་འདུག་གསུང་གི་ཡོད་མ་གཞི། ད་དེ་ཡིན་ཙང་དེ་ཨ་ནི་སྒུག་བསྡད་གསུང་གི་ཡོད་མ་རེད། སྒུག་ཡ་ཡོད་མ་རེད། ཨ་ནི་ག་རེ་ཟེར་དགོས་རེད། བོད་ནང་གི་གནས་སྟངས་ད་ཛ་དྲག་པོ་དེ་འདྲ་ཆགས་འགྲོ་གི་ཡོད་རེད། ཉིན་རེ་ཉིན་རེ་བོད་མིའི་ངོ་བོ་བརླག་འགྲོ་གི་ཡོད་རེད། བོད་ཀྱི་རིག་གནས་བརླག་འགྲོ་གི་ཡོད་རེད། འོ་ཡ། ཨ་ནི་བོད་མི་རྒྱ་མི་གཅིག་ཏུ་འགྱུར་འགྲོ་གི་ཡོད་རེད། དེ་འདྲ་ཅིག་སྒུག་བསྡད་ཡ། ད་སྒུག་བསྡད་ན་ང་ཚོ་རང་ཤི་རྒྱག་ཡ་ཤི་ཡ་ལ་སྒུག་བསྡད་ཡ་ནི་མ་ཞིག་ཡོད་མ་རེད། དེ་དབུ་མའི་ལམ་གྱི་འབྲས་བུ་དེ་འདྲ་ཞིག་ཐོབ་དགོས་ན་ང་ཚོས་འཐབ་རྩོད་བྱེད་དགོས་ཡ་རེད་བ། འཐབ་རྩོད་བྱེད་ཡ་ལ་རང་བཙན་རྩོད་ཡ་གི་ཐོབ་ཐང་ཡོད་དེ་རེད་བ། ད་རང་བཙན་རྩོད་པའི་བཀའ་དྲིན་བརྟེན་བྱས་ནས་སྔོན་མ་རང་བཙན་རྩོད་ཐུབ་ཡོད་ཙང་ཏེང་ཞའོ་ཕིང་གིས་ཨ་ནི་སྐུ་ངོ་རྒྱ་ལོ་དོན་གྲུབ་ཕར་གདན་འདྲེན་ཞུས་བྱས་ནས་ད་རང་བཙན་མ་རྩོད། ཨ་ནི་གཞན་དག་ག་རེ་བྱེད་དགོས་ན་བྱེད་དགོས་ཟེར་ཡ་གི་ཚོ་སྐད་ཆ་དེ་འདྲ་ཅིག་བཤད་ཡོད་རེད་ཟེར་གི་ཡོད་རེད་བ། དེ་འདྲ་ག་རེ་ཟེར་ན་སོ་སོས་ང་ཚོས་རང་བཙན་རྩོད་གི་ཡོད་ཙང་། དེ་ཁོ་ཚོ་བདེ་པོ་མེད་པ་བཟོ་བྱས་ནས་ཚུར་སྐད་ཆ་བཤད་རོགས་བྱེད་ཡོང་གི་ཡོད་རེད། ཨ་ནི་ང་ཚོས་དེ་རྩོད་གི་མེད་ཟེར་ན་ནི་རྒྱ་མི་འགྲིག་ཚར་རེད། རྒྱ་ནག་གི་གུང་ཁྲན་ལ་འགྲིག་ཚར་རེད། ད་ནི་དགོས་ཡ་གང་ཡང་མི་འདུག་ལྷོད་ལྷོད་བྱས་བསྡད་ཤག་ང་ཚོས་ཅིག་བོད་པ་བསམ་བློ་གཏོང་དུས་ཡ་རབས་བཟང་སྤྱོད་དེ་སྙིང་རྗེ་གི་ཐོག་ནས་ཅིག་སྤྲད་ཟེར་ཡ་དེ་འཛམ་བུ་གླིང་རྒྱ་ནག་དེ་ཕར་ཞོག་དེ་རྒྱལ་ཁབ་སུ་ཡིན་ན་ཡོད་མ་རེད། རྒྱལ་ཁབ་སུ་ཡིན་ན་སོ་སོ་གི་སྒེར་གྱི་ཁེ་ཕན། སོ་སོའི་རྒྱལ་ཁབ་ཀྱི་ཁེ་ཕན་བསམ་བློ་གཏོང་དགོས་རེད་བ། དེ་ཡིན་དུས་རྒྱ་ནག་ལ་བོད་ལ་དབུ་མའི་ལམ་སྤྲོད་ཡག་གི་ག་རེ་ཟེར་དགོས་རེད་ཁོ། ཅིག་བསམ་བློ་སླེབས་ཡག་ལ་དེ་སྤྲད་པ་ཡིན་ན་ཁེ་ཕན་འདུག་བསམ་བསམ་ཅིག་ང་ཚོས་བཟོ་དགོས་རེད་ད། དེ་བཟོ་ན་ང་ཚོས་འཐབ་རྩོད་ཤུགས་ཆེར་གཏོང་དགོས་རེད། ང་ཨ་རི་དང་པོ་ཡིན་པའི་སྐབས་ལ་བོད་ཟེར་དེ་དཔེ་དེ་དངོས་གནས་དྲང་གནས་ཞེ་པོ་ཅིག་མི་ཚང་མ་གི་དོ་སྣང་བརྩིས་བསྡད་ཡག་ཅིག་དེ་གྲོང་ཁྱེར་ག་པར་སོང་ན་མོ་ཊའི་རྒྱབ་ལོགས་ཚང་མ་བོད་རང་བཙན་དང་བོད་རང་བཙན། Free Tibet། དེ་རིང་སྐྱོན་བརྗོད་བྲིས་བསྡད་ཀྱི་དཔེ་ཁང་དུ་འབྱོར་རེད། ད་ང་ཚོ་ད་ལྟ་གནས་སྟངས་ག་འདྲ་ཆགས་འདུག་དེ་ཚོ་ང་རང་ཚོས་རང་གི་འཐབ་རྩོད་མ་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཆགས་པ་རེད་བསམ་འདུག་དེ་ཡིན་དུས་ངས་ད་ལྟ་ག་རེ་ཞུ་དགོས་ཟེར་ན། ང་རང་ཚོ་ནང་ལོགས་ད་དེ་ནས་རྙོག་དྲ་བཟོ་མ་བསྡད་པ་བྱས། ལས་འགུལ་སྤེལ། ཨོ་ཡ། མཐར་ཐུག་དབུ་མ་ལམ་གྱི་སྐུ་མདུན་གྱི་དགོངས་པ་ནང་བཞིན་གྱི་འགྲོ་པ་ཡིན་ན། ད་དོན་དངོས་སུ་མི་མང་པོ་ཅིག་དེ་མོས་མཐུན་བྱེད་ཀྱི་རེད་བསམ་གི་འདུག་ད་ལྟ་མི་མང་པོ་ཅིག་གིས་དེ་རྒྱབ་སྐྱོར་བྱེད་དགོས། དབུ་མའི་ལམ་ཅིག་མང་པོ་ཅིག་ལབ་བསྡད་ཡོད་དེ་ཚོ། ཁ་ཙམ། བསམ་བློ་མ་གཏོང་བའི་སྐད་ཆ། ཁྱོན་ནས་འགན་འཁྲི་མ་ཕོད་པའི་སྐད་ཆ་རེད་བསམ་གི་འདུག་དེ་ཡིན་དུས། ད་དེང་སང་གི་ད་ངའི་སྐད་ཆ་དེ་ག་ནས་འཕྲོས་ཡིན་ན། ད་ནི་བོད་ནང་ལ་ང་དང་པོ་ཡོང་དུས་དང་དེང་སང་གི་བར་མི་ཚོ་འགྱུར་བ་འགྲོ་སྟངས་ཀྱི་ཐོག་ནས་ར་བཤད་པ་ཡིན་ན། དེ་འདྲ་ཆགས་འདུག་བསམ་གི་འདུག་ད་དེ་ང་ཚོས་བོད་གཏམ་དཔེ་ཧམ་པ་རི་ཙམ་མ་བྱས་ན་བདེན་པ་གཡའ་ཙམ་ཐུག་ལེ་མེད། ཞེས་བརྗོད་རེད། ང་ཚོས་རང་བཙན་མ་བཙུགས་པ་ཡིན་ན་དབུ་མ་ཐོབ་ཡ་ཁོ་རང་ཡོད་བསམ་གི་མི་འདུག་ཡིན་དུས། ནམ་རྒྱུན་ནས་སེམས་ནང་ལ་ཚོར་བ་དེ་ཡོད་པ་སོང་ཙང་། ངས་དེ་ལྟར་ནས་ལབ་བཞག་ཡིན། འོ་ལགས། ལགས་སོ་རྒན་ལགས། ད་ང་ཚོ་རྒན་ལགས་ད་ལྟ་གོང་དུ་གསུངས་པ་ནང་བཞིན་ད་སྤྱིར་བཏང་རྒྱ་མི་གིས་ད་ལྟ་བོད་ནང་ལ་སྲིད་ཇུས་རྦད་དེ་སྔར་ལས་དམ་དྲག་ཆེ་བ་བཏང་གི་ཡོད་རེད། དེ་ནང་བཞིན་གྱི་ད་དུས་སང་ཡིན་ན་བོད་ནང་གི་ད་ལྟ་མཐོ་འབྲིང་དེ་ཚོ་ནང་ལ་ཡ་ད་བོད་ཡིག་ཡིག་རྒྱུགས་བཏང་མ་དགོས་དེ་འདྲ་གི་སྲིད་ཇུས་ལག་བསྟར་བྱེད་ཀྱི་འདུག་དེ་འདྲ་སོང་ཙང་ད་ལྟའི་ཆ་ལ་ཡ་དེ་འདྲ་རྒྱ་མི་གི་སྲིད་ཇུས་དེ་འདྲ་ལག་བསྟར་བྱེད་ཀྱི་ཡོད་པ་སོང་ཙང་ད་ང་ཚོའི་ངོས་ནས་ཅིག་སོ་སོ་གི་སྐད་ཡིག་བདག་ཉར་བྱེད་ཡ་གི་ལ་ཡ་ ག་ཚོད་གལ་ཆེན་པོ་རེད། ཨ་ནི་བོད་ཕྱི་ནང་གཉིས་ཀྱི་ངོས་ནས་ཡང་ཅིག་ང་ཚོ་ལས་འགུལ་འདྲ་བོ་ཡིན་ན་འདྲ། ཨ་ནི་མི་རེ་ངོ་རེ་ངོས་ནས་ཡང་ཅིག་ལག་ལེན་འདྲ་བོ་ག་འདྲ་བསྟར་དགོས་རེད། ད་དཔེར་ན་བོད་ནང་ལ་ཡིན་ན་དུས་སང་ཡིན་ན་ཁོང་ཚོ་དེ་འདྲ་བོད་ནང་ལ་ད་ལྟ་ཚོགས་འདུ་དེ་འདྲ་སྐོར་ལ་ཡང་བོད་པ་ཁོ་རང་བོད་པ་གི་ད་ཚོགས་འདུ་དེ་འདྲ་སྐོར་ལ་ཁོ་རང་ཚོ་གི་དེ་འདྲ་གསུང་གི་འདུག་བྱེད་སྟངས་ད་ང་ཚོ་གནའ་སྔོན་མ་གི་སྲོལ་རྒྱུན་གྱི་ད་ལྟ་དཔེར་ན་ལག་ཤེས་འདྲ་བོ་བྱས་ན་སྤྱིར་བཏང་ཕ་གིས་ཤེས་ཀྱི་ཡོད་ན་ནི་བུ་ལ་མར་ང་ཚོ་ཅིག་རྒྱུན་སུ་མར་སྤེལ་ཡ་ཞིག་ཡོད་རེད་བ། དེ་ནང་བཞིན་ང་ཚོ་ཡིན་ན་ད་ལྟ་སྐད་ཡིག་དང་དེ་ཚོ་མར་ནང་མི་གི་བརྒྱུད་པ་བྱས་ན་མར་དེ་འདྲ་གི་སྤེལ་ཡ་སྒང་ལ་ཡ་ཨ་ནི་ལག་ལེན་བསྟར་དགོས་ཀྱི་འདུག་ལབ་ནས་དེ་འདྲ་གསུང་གི་འདུག་དེ་འདྲ་སོང་ཙང་ད་ང་ཚོ་མ་འོངས་པ་ལ་ཡིན་ན་ང་ཚོའི་ངོས་ནས་ད་ག་འདྲ་འདྲ་བོ་བྱེད་ཐུབ་ཀྱི་རེད། ག་འདྲ་འདྲ་བོ་བྱེད་དགོས་ཀྱི་རེད་ད། ད་ལྟ་གནད་འགག་ཧ་ལས་ཆེན་པོ་རེད་འདུག་ད་དེ་གཅིག་པུ་ཐོག་ལ་ང་ཚོ་ཆུ་ཚོད་ཁ་ཤས་བཤད་ནས་ཤེས་དགོས་ཡ་ཅིག་རེད་ཤག་བསམ་གི་འདུག་ད་དངོས་གནས་དྲང་གནས་ད་ལྟ་ན་བོད་ནང་ལ་བོད་མི་ངོ་བོ་རྩ་བརླག་འགྲོ་ཡ་གི་རྩ་བ་གཅིག་སྐད་ཡིག་དང་ད་རིག་གཞུང་རིག་གནས་ཐུག་ཡོད་རེད་བ། ངས་བསམ་ན་ད་བོད་ཕྱི་ལོགས་ནས་དེ་ཐོག་ལ་ང་གི་ངོས་ནས་རེ་བ་ཞེ་དྲག་ཅིག་གལ་ཆེ་གི་མེད། ཅིག་སྐད་ཡིག་དང་བོད་ཀྱི་རིག་གནས་སྲུང་སྐྱོབ་བྱེད་ཡ་ཟེར་ནས་ཕྱི་ལོགས་ནས་ཐུབ་ཡ་ཅིག་རྩ་བ་ཉིད་ནས་གལ་རེད་བསམ་གི་མི་འདུག་རེ་བ་ཆེན་པོ་ཁྱོན་ནས་བྱེད་གི་མེད། ལྷག་པར་དུ་ནུབ་ཕྱོགས་ལ་ཡིན་ན། ད་ལྟ་བོད་སྐད་ཐ་རེ་ཐོ་རེ་བཤད་མཁན་མི་རབས་གཅིག་གསོ་སྐྱོང་བྱེད་ཐུབ་པ་ཆགས་ཤག་དེའི་སྤུ་གུ་ཚོ་གིས་ནི་བོད་སྐད་ཤེས་ཀྱི་མ་རེད། ད་ང་ཚོ་ཕར་བལྟས་ན། འདི་ཕྱི་ལོགས་ལ་ཡོད་མཁན་ང་ཚོ་བོད་པ་གཅིག་པུ་མ་རེད། ད་འཛམ་བུ་གླིང་གི་མི་རིགས་ཚང་མ་ཡོད་རེད། མི་རིགས་ཁ་ཤས་ཀྱི་ཇུ་ཝིཤ་མི་རིགས་དེ་ཚོ་ཡིན་ན་དཔེ་དེ་ཚགས་ཚུད་པོ་དཔེ་ནི་ཧ་ལས་ཡག་གི་ད་མིག་དཔེ་ལྟ་ས་ཆགས་བསྡད་རེད། དེ་ནས་སྐད་ཡིག་ཐོག་ནས་ཧི་བྷྲུ་སྦྱང་མཁན་ཧ་ཅང་དཀོན་པོ་རེད། དེ་ཚོ་ད་དོན་དངོས་ཐོག་ནས་ཅིག་ཐུབ་ཡག་ཅིག་རེད་བསམ་གི་མི་འདུག་ཡིན་ན་ང་ཚོ་ཕྱི་ལོགས་ནས་བྱེད་ཐུབ་ཡག་དེ་ག་རེ་ཡོད་རེད། དེ་བྱེད་ཐུབ་ཡག་དེ་ང་ཚོ་བྱེད་དགོས་རེད་བསམ། དེ་ག་རེ་ཟེར་ན། ཆབ་སྲིད་ཀྱི་ལས་འགུལ་སྤེལ་ཡ། བོད་ནང་གི་སྐད་ཡིག་སྲུང་སྐྱོབ་བྱེད་ཡ་ལ་ང་ཚོ་ཕྱི་ལོགས་ནས་འབོད་སྒྲ་སྒྲོག་ཡ། དཔེར་ན་ཆ་བཞག་ན་ད་ལྟ་ཁྱེད་རང་གོང་དུ་གསུངས་པ་ནང་བཞིན་ཞིག་གི་ཉེ་བའི་ཆར་ད་བོད་ཡིག་ཡིག་ཚད་གཏོང་དགོས་ཀྱི་མ་རེད་ཟེར་སྐད་ཆ་བཤད་པ་དང་། དེ་ག་ནང་བཞིན་ཁ་སང་བཤད་ཡང་ད་ལྟ་གཏན་སྡོད་སློབ་གྲྭ་ཟེར་གི་རེད། ད་བཅའ་སྡོད་སློབ་གྲྭ་ཟེར་གི་རེད། དེ་ཚོའི་ནང་ལོགས་ལ་ཕྲུ་གུ་ཚོས་རྒྱ་མི་ག་འདྲ་གཏོར་གི་འདུག་འགོ་ཁྲིད་རྒྱ་མི་ཡིན་གྱི་རེད། ད་དགེ་རྒན་ཚོ་གི་དེ་འདྲའི་གི་བོད་ནང་གི་གནས་ཚུལ་ཐོལ་པ་དེ་ཚོ་ང་ཚོ་ཕྱི་ལོགས་ནས་བེད་སྤྱོད་གཏོང་བྱས་ནས་འཛམ་བུ་གླིང་ལ་ཧ་གོ་དགོས་བཟོ་ཡ། དེ་དཔེ་གལ་ཆེན་པོ་རེད་འདུག་བསམ་ནས། ད་ཆབ་སྲིད་ཐོག་ནས་ལས་འགུལ་དེ་ང་ཚོ་ཕྱི་ལོགས་ནས་དུས་ནམ་ཡང་མ་ཤེས་པ་བྱེད་ཐུབ་ཀྱི་རེད། བྱེད་ཀྱི་རེད་བསམ་གི་འདུག་བོད་མི་ཡིན་པའི་ངོས་ནས་མི་རབས་ག་ཚོད་རེད་ན་ང་ཚོ་བོད་པ་གི་མི་རབས་མི་རྒྱུད་དེ་ཚོ་གི་མུ་མཐུད་ནས་ཆབ་སྲིད་ཀྱི་ལས་ཀ་དེ་བྱེད་ཐུབ་ཀྱི་རེད་ལ་བྱེད་ཀྱི་རེད་བསམ་གི་འདུག་དེ་ཡིན་དུས་ང་ཚོ་ཕྱི་ལོགས་ནས་བྱེད་ཐུབ་ཡ་དེ་ལས་འགུལ་སྤེལ་ཡ། ཨ་ནི་བོད་ལ་ཅིག་ག་རེ་ཟེར་དགོས་རེད། དཔེར་ན་ད་ལྟ་འཛམ་བུ་གླིང་ནང་ཨ་རི་ནུབ་ཕྱོགས་རྒྱལ་ཁབ་ཀྱིས་ཨི་ཟི་རལ་ལ་རྒྱབ་སྐྱོར་ཤུགས་ཆེན་པོ་སླེབས་བསྡད་ཡོད་དེ་ཚོ། ཐུག་ས་གཅིག་དེ་ཇུ་ཝིཤ་མི་རིགས་དེ་ཚོ་འདི་ཨ་རི་ལ་ལས་རིགས་ག་ས་ག་ཡོད་རེད། ད་འགོ་ཁྲིད་ནས་མར་གོང་རིམ་ག་ས་ག་ལ་ཇུ་ཝིཤ་མི་རིགས་ཀྱི་དབང་ཆ་ཆེན་པོ་ནུས་པ་ཆེན་པོ་གཏོང་ཐུབ་ཀྱི་ཡོད་རེད། དེ་ཚོ་གི་ཤུགས་རྐྱེན་གྱི་ཡོང་གི་ཡོད་རེད། ང་ཚོ་དེ་ནང་བཞིན་ཞིག་གི་བོད་མི་རིགས་དེ་ནུབ་ཕྱོགས་ལ་སླེབས་བསྡད་མཁན་ཕྱི་ལོགས་ལ་སླེབས་བསྡད་མཁན་བོད་པ་དེ་ཚོ་གི་ལས་རིགས་མཐོ་དམན་ག་ས་ག་ལ་འཛུལ་བྱས་ནས་ཨ་ནི་ཅིག་དེའི་ཤུགས་དེ་བརྒྱུད་ནས་བོད་ལ་རྒྱབ་སྐྱོར་དེ་མུ་མཐུད་ནས་ཤུགས་ཆེ་རུ་འགྲོ་ཡག་གི་ལས་འགུལ་སྤེལ་ཡ། ད་ང་ཚོ་ཕྱི་ལོགས་ནས་ལས་འགན་གཙོ་བོ་དེ་རེད་འདུག་བསམ་གི་འདུག་ད་བོད་ནང་ལོགས་ལ་ད་དངོས་གནས་དྲང་གནས་ཁག་ཡོད་མ་རེད། ད་ང་ཚོས་ཕྱི་ལོགས་ནས་སྐད་རྒྱག་འཛམ་བུ་གླིང་གི་ཅིག་གནོན་ཤུགས་ཅིག་སྤྲོད་མ་ཐུབ་ན་བོད་མི་ཚོ་གི་དཔེ་དེ་རྒྱ་མིའི་མནར་གཅོད་དཔེ་དེ་ཁོ་ཚོ་བྱིའུ་ལག་པ་ནང་བཞིན་བཙིར་བསྡད་ཡོད་རེད། ད་བོད་མི་ཚོ་གི་ཧ་གོ་གི་རེད། སེམས་ཁྲལ་ཡོད་རེད། ང་ཚོས་ད་ལྟ་དྲ་ལམ་མང་པོ་མཐོང་བཞིན་པ་རེད། ལྷག་པར་དུ་བོད་མི་ན་གཞོན་དེ་ཚོ་གི་ད་སྐད་ཆ་མང་པོ་བཤད་གི་འདུག་ད་ཡང་ཅིག་ང་ཚོ་སྐད་ཡིག་དེ་ཉམས་ཆག་འགྲོ་གི་འདུག་བོད་སྐད་རྒྱག་དགོས་འདུག་ཟེར་ནས་ག་ཚོད་བཤད་གི་འདུག་ད་སེམས་ཁྲལ་ཆེན་པོ་ག་ཚོད་ཡོད་པ་དེ་ང་ཚོས་མཐོང་མཐོང་པ་རེད་བ། དེ་དཔེ་ད་ཧ་ལས་ཡག་གི་ད་ང་ཚོ་གཟི་བརྗིད་རེད། དེ་འདྲའི་ཅིག་སེམས་ཁྲལ་ཡོད་པ་དང་འགན་འཁྲི་འཁུར་ཡ་དེ། ཡིན་ན་ཡང་ཆབ་སྲིད་ཐོག་ནས་དབང་ཆ་མེད་དུས་ཨ་ནི་བྱེད་ཡ་ཅིག་རྒྱ་ཆེ་ས་ནས་ད་བོད་ཡིག་ཡིག་ཚད་གཏོང་གི་མེད། བོད་ཡིག་དེ་རིང་ནས་འཛིན་གྲྭ་ནས་མེད་པ་བཟོ་གི་ཡིན་ལབ་ན། ཚང་མ་རྒྱ་མིའི་དབང་ཆར་ཐག་གཅོད་བྱེད་ཡ་མ་གཞི་བོད་མི་ལ་དབང་ཆ་གང་ཡོད་མ་རེད། དེ་ཡིན་དུས་ངས་བལྟས་ན། ང་ཚོ་ཀྱི་འཛམ་བུ་གླིང་རྒྱལ་ཁབ་གཞན་དག་མི་རིགས་གཞན་དག་ལ་ཡང་དཔེ་ལྟ་ཡ། དཔེར་ན། ཨ་རི་ནང་ལོགས་ལ་ད་ལྟ་ཨ་རི་མི་རིགས་དང་པོ། ད་ཁ་ཤས་གདོད་མའི་མི་རིགས་ལབ་ཡོད། ང་ཚོ་མི་རིགས་དང་པོ་ལབ་ཡོད། དེ་ཚོ་ལ་བལྟས་པ་ཡིན་ན་ཁོ་ཚོ་ད་ལོ་བརྒྱ་ཕྲག་མང་པོ་ཨ་རི་མི་རིགས་ཡུ་རོབ་ཀྱི་མི་རིགས་འོག་ལ་བསྡད་པ་རེད་ད། ཨ་རིའི་སྲིད་གཞུང་དེ་ཁོ་རང་ཚོ་ལ་དུས་ཕྱིས་སུ་ད་རང་སྐྱོང་དང་དེ་འདྲ་གི་ཚད་མཐོ་པོ་ཡོད་རེད། ཧ་ལམ་མ་སོགས་པའི་ཅིག་ད་རང་བཙན་མིན་བསམ་གི་ཚད་མཐོ་པོ་དབང་ཆ་རེ་ཁ་ཤས་དེ་འདྲ་ཡོད་རེད། དེ་ཡིན་ན་ཡང་ཁྱོན་ཡོངས་ཀྱི་ཅིག་ད་ཤུགས་རྐྱེན་དེ་དབྱིན་ཇི་སྦྱང་མཁན་ཅིག་གི་འོག་ལ་བསྡད་ཡོད་རེད་བ། དེ་བསྡད་ཡོད་རེད། ད་དུང་ཁོ་ཚོ་མི་མང་པོ་ཅིག་གིས་སྐད་རྒྱག་ཐུབ་ནས་སྤུ་གུ་ཚོ་གིས་ཁོ་རང་ཚོ་ཕ་སྐད་སྦྱོང་གི་ཡོད་རེད། དེ་ཚོ་ག་རེ་ཟེར་ན་ཁྱེད་རང་ད་ལྟ་གོང་དུ་གསུངས་པ་ནང་བཞིན་སོ་སོ་ནང་གི་ནང་མི་གཅིག་གཅིག་གིས་མར་ཅིག་བསླབ་ཅིང་། ཁ་སང་ཉེ་ཆར་རང་ང་ཡི་ཁོ་ཚོ་འབུམ་རམས་པ་མཁས་དབང་ཅིག་དང་མི་རྒན་པ་ཅིག་དང་ད་ལྟ་རི་ཊ་ཡར་བྱས་ཤིང་། དེབ་མང་པོ་བྲིས་ཤག་ཁོ་རང་དེ་ནས་ཀྱི་མི་རིགས་དང་པོའི་རིག་གནས་སློབ་གསོ་སྤེལ་མཁན་དེ་འདྲ་ཅིག་རེད་ཤག་ཁོ་རང་ངེད་གཉིས་མི་གི་ཁ་ལག་ཟ་ག་ཕྱིན་སྐད་ཆ་བཤད་དེ་ཡིན་པ། ཁོ་རང་ཚོགས་སྡེ་དེ་གི་སྐད་ཤེས་ཀྱི་ཡོད་ཟེར་གྱི་འདུག་ག་འདྲ་ཤེས་ཟེར་ལབ་ན། ཁོ་རང་ཕ་མ་དང་སྤོ་རྨོ་གི་མ་བསླབ་སོང་ལབ་འདུག་ད་ནི་ང་དེ་ལོ་ཆུང་ཆུང་སྤུ་ལ་འཛིན་གྲྭ་དེ་འདྲ་ནང་མཚམས་ལྟ་ག་འགྲོ་གི་ཡོད། ཁོ་ཚོས་སྦྱང་གི་འདུག་སོ་སོའི་སྐད་ཡིག་སྦྱོང་གི་འདུག་ད་ཁོ་ཚོས་སྦྱོང་ཆོག་ཡག་གི་ཐོབ་ཐང་ཡོད་རེད་བ། ཨ་རི་བོད་ནང་བཞིན་གྱི་དེ་མ་རེད། འདི་སོ་སོ་རང་དབང་ཡོད་རེད་བ། ཨ་རི། དེ་འདྲ་རེད་དེ། ཡིན་ན་ཡང་སྤྱི་ཡོངས་ཀྱི་ད་དཔེ་དེ་རྒྱལ་ཁབ་ཚང་མ་ཨིན་ཇི་སྦྱང་མཁན་དང་དེ་འདྲ་ཡིན་པའི་དཔེ་དཀའ་ངལ་ཆེན་པོ་ཞིག་ཡོད་རེད་དེ། ཡིན་ན་ཡང་ད་དུང་ཁོ་ཚོས་ཤེས་ཐང་རང་ཐང་ནས་བཟུང་ཐུབ་འདུག་དེ་ཡིན་དུས་ད་ལྟ་ཅིག་གོང་གསུང་ཡག་གི་སོ་སོའི་ནང་གི་ད་བོད་ནང་ལོགས་ཡིན་ན་སྤོ་རྨོ་དེ་ཚོ་གི་སྤུ་གུ་ཚོ་ལ་མར་ལབ་ཡ་དེ་ཧ་ལས་ཡ་གལ་ཆེན་པོ་རེད། ག་རེ་ཟེར་ན་ད་ཉེ་བའི་ཆ་ནས་འདས་པའི་ལོ་15་ནང་ལོགས་ལ། 15་20་ནང་ལོགས་རེད་ད། དེ་བྱས་སོང་བ་ཁོ་ཚོས་རྒྱ་ནག་གི་མགོ་བདེ་པོ་བྱས་ནས་དཔེར་ན་ལྷ་སར་ཆ་བཞག་ན། བོད་རྒྱལ་སར་ཆ་བཞག་པ་ཡིན་ན་སྤུ་གུ་དེ་ཚོ་བུ་བཅོལ་ཁང་བཅོལ་ས་དེ་ནས་བཟོ། བུ་བཅོལ་ཁང་གི་ལས་ཀ་ལས་མཁན་ཚང་མ་རྒྱ་མི་ཅིག་རྐང་བཙུགས་ནས་རྒྱ་མི་བཙུགས་ནས། ང་སྔོན་མ་བོད་ལ་དེ་མཐོང་སོང་། ཧ་གོ་སོང་སྟེ། བྱས་ཙང་དེ་བྱེད་དུས་ཨ་ནི་ཁོ་ཚོས་སྤུ་གུ་ཆུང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 ་སྒང་ནས་དགེ་རྒན་ཚང་མ་རྒྱ་སྐད་སྦྱང་མཁན་རྐྱང་རྐྱང་ཆགས། ཨ་ནི་ཁོ་ཚོའི་ཕ་མ་དེ་ཚོ་དེ་མི་རབས་དེ་རྒྱ་ནག་སློབ་གྲྭ་འགྲོ་མྱོང་མཁན་གྱི་མི་རབས་ཅིག་བྱས། བྱས་ཏེ་རྒྱ་སྐད་ཤེས་མཁན་བྱས། ད་ང་ཚོའི་མི་རབས་འདྲ་བོ་ཡིན་ན་བོད་ལ་ཡོད་པའི་སྐབས་ལ་ཕ་མ་ཚོས་རྒྱ་སྐད་ཤེས་ཀྱི་ཡོད་མ་རེད། ཕ་མ་ཚོས་རྒྱ་སྐད་མ་ཤེས་དུས། ཨ་ནི་སློབ་གྲྭ་ནང་ལ་ཅིག་སློབ་གྲྭ་འགྲོ་མཁན་འགྲོ་ཐུབ་མཁན་དེ་ཚོ་ལ་རྒྱ་སྐད་སློབ་གྲྭ་ནང་རྒྱ་སྐད་སྦྱོང་བ་ཡིན་ན་ནང་ལ་བོད་སྐད་མ་སྦྱང་རང་སྦྱང་ཆགས་བསྡད་ཡོད་རེད། ད་དེང་སང་མི་རབས་ཅིག་ད་རྒྱ་སྐད་ཤེས་མཁན་གྱི་མི་རབས་ཅིག་ཕ་མ་ཆགས་བསྡད་ཡོད་རེད། ཨ་ནི་སྤུ་གུ་ཚོ་སློབ་གྲྭ་ནང་རྒྱ་སྐད་བསླབ་དུས་ནང་སླེབས་དུས་རྒྱ་སྐད་སྦྱང་ཡོང་གི་རེད། ཨ་ནི་ཕ་མ་ཚོ་གིས་རྒྱ་སྐད་གོ་ཡོད་ཙང་ཨ་ནི་རྒྱ་སྐད་དེ་ཤོར་འགྲོ་གི་ཡོད་རེད། དེ་འདྲ་བྱས་ནས་ད་ལྟ་ལྷ་ས་ནང་ལོགས་ལ། གཞན་དང་ཕར་ཞོག་ལྷ་ས་ནང་ལོགས་ལ། ད་བོད་སྐད་མི་ཤེས་མཁན་གྱི་མི་རབས་ཅིག་སླེབས་ཚར་འདུག་ཁ་ཤས་བོད་སྐད་ཤེས་ཀྱི་ཡོད་ན་བསམ་མནོ་རྒྱ་སྐད་ནང་གཏོང་གི་འདུག་བསམ་མནོ་རྒྱ་སྐད་ནང་ལ་གཏོང་ནས་བོད་སྐད་ཚིག་ཁ་ཤས་སྦྱངས་དུས་ང་ཚོས་ཧ་ལམ་ཞེ་དྲག་གོ་ཡ་མེད་ཀྱི་རེད། དེ་འདྲ་ཅིག་འགྱུར་འགྲོ། ད་དངོས་གནས་དྲང་གནས་ཁ་ཚ་དགོས་གཏུགས་ཀྱི་ད་འགྱུར་བ་སྔོན་མ་ནས་ད་ང་ཚོས་རྒྱ་ནག་གིས་ནས་བོད་ཀྱི་རིག་གནས་རྩ་མེད་གཏོང་གི་འདུག་བོད་ཀྱི་ངོ་བོ་རྩ་གཏོར་གཏོང་གི་འདུག་བོད་སྐད་ཡིག་རྩ་གཏོར་གཏོང་གི་འདུག་སྐད་རྒྱག་བསྡད་ཡོད་རེད། ད་དེ་ཚོ་དངོས་སུ་ལག་ལེན་དངོས་སུ་བསྟར་ནས་གྲུབ་འབྲས་དངོས་སུ་མཐོང་ཡོང་གི་ཡོད་རེད། དེ་འདྲའི་ཛ་དྲག་པོ་ཅིག་གི་གནད་དོན་ཅིག་སླེབས་བསྡད་འདུག་དེ་ཡིན་དུས་ད་ལྟའི་དངོས་གནས་ང་ཚོ་ཉེན་ཁ་ཆེ་ཤོས་ཅིག་ང་ཚོ་ཅིག་སྐད་རྒྱག་ཡོད། འཛམ་བུ་གླིང་ལ་སྐད་རྒྱག་ཡོད་ན་རྒྱག་དགོས་ཡ། དེ་འདྲ་རེད་འདུག་བསམ་གི། ལགས་སོ་རྒན་ལགས། ད་རྒན་ལགས་ཀྱིས་གོང་དུ་གསུངས་པ་ནང་བཞིན་རེད། ད་དུས་ནམ་རྒྱུན་གྱི་རྒན་ལགས་ཀྱིས་ཡང་ཅིག་ད་ལྟ་ངོ་དེབ་དང་རྒན་ལགས་ཀྱི་སྤྱི་ཚོགས་དྲ་ལམ་མང་པོ་ཞིག་ནང་ལ་ཡང་སྤྱིར་བཏང་རྒྱ་མིའི་གི་རིག་གཞུང་གི་ང་ཚོ་བོད་པ་གི་སྤྱིར་བཏང་རིག་གཞུང་དེ་ཚོ་ནང་ལ་ཡང་ཅིག་ལྷད་འདྲེས་ཡ་གི་ཤུགས་རྐྱེན་ཅིག་ཡོང་གི་འདུག་ལབ་ནས་རྒན་ལགས་ཀྱིས་དེ་སྒང་ལ་རྩོམ་དང་དེ་འདྲ་མང་པོ་ཞིག་བྲིས་བཞག་འདུག་དེ་སྒང་ལ་རྒན་ལགས་མདོར་བསྡུས་གསུང་རོགས་བྱེད་དང་། ལགས་སོ། ལགས་སོ། ད་དེ་འོང་དེ་འདྲའི་སེམས་ཀྱི་བཟོ་མི་འདུག་མཚམས་མཚམས་ཅིག་བྲིས་ཤོར་གི་འདུག་ཅིག་བྲིས་པ་ཡིན་ན། ད་བཙན་བྱོལ་ནང་ལ་ཡིན་ན་མིན་ན་བོད་ནང་ལ་ཅིག་མཐོང་མཁན་ལྟ་མཁན་ཡོད་ན་བསམ་བློ་གཏོང་མཁན་ཚོ་ལ་ཡང་ཅིག་བསམ་བློ་གཏོང་ས་ནས་ཕན་ཨེ་ཐོགས་བསམ་ནས་བྲིས་ཀྱི་ཡོད་པ་དེ་ག་རེ་ཟེར་ན། ད་དེ་ད་ལྟ་སྐད་ཡིག་གི་གནད་དོན་དེ་ང་གཉིས་ད་ལྟ་གོང་དུ་ལབ་པ་དེ་གཅིག་རེད། ད་ནང་བཞིན་ད་བྲོ་འཁྲབ་ཡ། དེ་འདྲའི་མང་པོ་ཅིག་གི་ཐོག་ནས་ད་འགྱུར་བ་འགྲོ་གི་འདུག་བ། ད་ཉེ་བའི་ཆར་ནས་བོད་ནང་ལོགས་ལ། བྲོ་འཁྲབ་པའི་དེ་ཞེ་པོ་ཅིག་དར་བ་ད། བོད་ཚོ་ནང་དེ་ཤུགས་རྐྱེན་དེ་ཕྱི་ལོགས་ལ་སླེབས་དུས་ད་བོད་པ་ལ་དེ་བྲོ་འཁྲབ་མཁན་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་དེའི་སྐད་ཆ་དེ་ཚོར་ཆེན་པོ་རེད་ཤག་མི་མང་པོ་ཅིག་གིས་དེ་བཤད་པ་ཡིན་ན་ཁོ་ཚོ་སྣང་བ་འགྲོ་གི་མི་འདུག་ཡིན་ན་ཡང་ང་ཚོ་བསམ་བློ་ངེས་པར་གཏོང་དགོས་ཡ་ཞིག་འདུག་བསམ་གི་འདུག་དེ་གི་དེ་ངས་གནད་དོན་གཉིས་མཐོང་གི་འདུག་གཅིག་ནི། མི་ཚང་མ་བྲོ་འཁྲབ་སྡོད་དུས། ང་ཚོ་ཆབ་སྲིད་ཐོག་ནས་བསམ་བློ་གཏོང་ཡོད་ན་དེ་འདྲའི་བསམ་བློ་གཞན་དག་འཁོར་ས་མེད་ཀྱང་མིའི་ཆུ་ཚོད་24་དེ་དེ་འདྲའི་གི་ནང་ལ་དབྱིངས་ཞུགས། གཉིད་མ་ཁུག་ཡར་ལངས་ནས་བྱས་ཏེ་དེ་འདྲའི་གི་དབྱིངས་ཞུགས། གཉིད་ག་རེ་ཟེར་སོ་སོའི་སྤྱི་ཚོགས་དྲ་ལམ་ནས་དེ་སོ་སོའི་བྲོ་འཁྲབ། དེ་འདྲ་བྱས་ནས་བསམ་བློ་གཞན་དག་གཏོང་ཡ་དཔེར་ན་ད་བྲོ་འཁྲབ་ཡ་འགོ་བཙུགས་ནས་བྱས་ཏེ་བོད་ནང་ལ་ངོ་རྒོལ་ལས་འགུལ་ཧ་ལམ་མེད་པ་ཆགས་སོང་ཨ། དེ་ཚོ་གཅིག་བྱས་ན་འབྲེལ་བ་ཡོད་སྲིད་པ་རེད་བསམ་འདུག་འབྲེལ་བ་ཡོད་ན་དེ་ཚོ་རྒྱ་ནག་གཞུང་གིས་རྩིས་བརྒྱབ་ནས་བྱེད་ཀྱི་ཡོད་ཀྱི་རེད་བསམ་འདུག་ག་རེ་ཟེར་ན། བོད་བྲོ་འཁྲབ་ནས་བོད་ལ་ཕན་གྱི་ཡོད་ན་རྒྱ་མིས་100%བྱེད་བཅུག་གི་མ་རེད། ང་ཚོ་མཐོང་ཐུབ་པ་རེད། བོད་ལ་ཕན་ཐོགས་ཡག་གི་སྐད་ཆ་གཅིག་བཤད་པ་ཡིན་ན་ཡང་འཛིན་བཟུང་བྱེད་རུང་གི་འདུག་ད་དཔེ་དེ་བོད་ཆོལ་ཁ་གསུམ་ཚང་མ་བྲོ་ཆུང་ཆུང་འཁྲབ་ཅིག་དེ་འདྲ་བྱས་བསྡད་ཡོད་དེ། དེ་བོད་ལ་ཕན་དགོས་ན་རྒྱ་མིས་ག་འདྲ་བྱེད་བཅུག་གི་རེད། ཉི་མ་གཅིག་གིས་བྱེད་བཅུག་གི་མ་རེད། དེ་འདྲའི་ཐོག་ནས་ང་ཚོ་བསམ་བློ་གཏོང་ས་ཅིག་ཡོད་རེད། ལྷག་པར་དུ་ད་བྲོ་འཁྲབ་སྟངས་དེ་ད་བར་ལམ་ནས་རྙོག་དྲ་མང་པོ་བྱུང་རེད། སྐད་ཆ་མང་པོ་བྱུང་རེད། ངའི་ལྟ་ཚུལ་གང་འདྲ་ཡིན་ཟེར་ན། དེང་སང་བྲོ་འཁྲབ་སྟངས་དེ་ཚོ་རྒྱ་མིའི་ཤུགས་རྐྱེན་ཆེན་པོ་འདུག་བསམ་གྱི་འདུག་ཅིག་འཁྲབ་སྟངས་ཀྱི་རྣམ་པ་དང་གར་སྟབས་དེ་ཚོ་ཡོད་རེད་བ། དེ་ཚོ་སྔོན་མ་ང་ཚོ་ཆུང་ཆུང་ད་ང་ལོ་ཆེན་པོ་རེད། ང་ཚོ་དངོས་གནས་མི་མང་སྐོར་བཙུགས་བསྡད་པའི་སྐབས་ནས་འཚར་ལོངས་བྱས་བཞག་པའི་མི་དེ་རེད། ད་དེ་ཚོ་རིག་གནས་གསར་བརྗེ་གི་རྗེས་ཐོབ་པ་རེད། དེ་དུས་ནས་རྒྱ་མིའི་དྲིལ་བསྒྲགས་ཀྱི་རི་མོ་དེ་ཚོ་ནང་ལ་བོད་པ་གི་བྲོ་འཁྲབ་སྟངས་དང་བོད་མིའི་རྣམ་པ་དེ་ཚོ་རི་མོ་བྲིས་ཀྱི་ཡོད་རེད། རི་མོ་བྲིས་བཞག་རྒྱུ་གི་དབྱིབས་དེ་ཚོ་དེང་སང་བོད་པ་གི་ད་ག་རང་འཁྲབ་གི་འདུག་བུ་མོ་དེ་ཚོ་འཁྲབ་གི་འདུག་རྣམ་འགྱུར་ད་ག་རང་རི་མོ་དེ་ཚོ་ཅིག་མིའི་གཟུགས་སུ་ཚུར་ཕུད་སོང་བ་ནང་བཞིན་ཆགས་བསྡད་ཤག་དེ་ཚོ་བྱས་ཙང་རྒྱ་མིས་ཇུས་འགོད་བྱེད་དགོས་ཡོད་པའི་གི་དོགས་པ་བརྩི་དགོས་ཡ་རེད་འདུག་བསམ་གི་འདུག་ཨ་ནི་ལྷག་པར་དུ་ང་ཚོ་ཉེ་བའི་ཆར་རྒྱ་མོ་དེ་འདྲས་ཀྱི་དེ་འདྲས་ལབ་བསྡད་ས་དེ་བརྙན་དེ་འདྲས་མཐོང་སོང་བ། ཨ་ནི་ཁ་སང་ངས་དེ་ནས་ངོ་དེབ་ནང་པར་མང་པོ་ཅིག་བཞག་ཡོད། ཧྲང་ཧའེ་ལ་དེ་ནས་ཁོང་ཚོ་སྦྱོང་བརྡར་བྱེད་ཀྱི་ཡོད་ས་རེད། རྒྱ་མོ་དེ་ཚོས་འཁྲབ་གི་འདུག་དེ་ཚོ་གཅིག་བྱས་ན་བོད་པ་བསླབ་མཁན་ཡིན་སྲིད་པ་རེད། གང་ལྟར་ཀྱང་ཧུབ་ཀ་ལ་ང་ཚོའི་བོད་ཀྱི་སྲོལ་རྒྱུན་བྲོ་འཁྲབ་སྟངས་དེ་ལ་འགྱུར་བ་ཞེ་པོ་ཅིག་ཕྱིན་བྱས་ནས་བོད་ནང་ལ་དཔེ་དེ་མེ་འབར་བ་ནང་བཞིན་ག་ས་ག་ཞེ་པོ་ཆགས་སོང་ཨ། དེ་ཚོ་ང་ཚོས་བསམ་བློ་གཏོང་དགོས་ཀྱི་འདུག་བསམ་འདུག་ད་ངས་བྲོ་འཁྲབ་ཡ་སྡུག་ཅག་རེད་ལབ་གི་མེད། རྩ་བའི་ཆ་ནས་བྲོ་གླུ་གཞས་ས་དེ་ཚོ་ང་ཚོའི་རིག་གཞུང་གི་ཆ་ཤས། སོ་སོའི་སྲོལ་རྒྱུན་ནས་ཡོད་པའི་དེ་བཟང་ཐུབ་པ་ཡིན་ན། སྲོལ་རྒྱུན་ནས་ལུང་པ་ང་ཚོ་བོད་ཆོལ་ཁ་གསུམ་ག་ས་ག་སོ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 ་ས་གནས་སོ་སོ་ལ་བྲོ་འཁྲབ་སྟངས་མི་འདྲ་བ་ཡོད་ར། བྲོ་འཁྲབ་སྟངས་གཞས་འཁྲབ་སྟངས་དེ་ཚོ་བཟང་བསྡད་པ་ཡིན་ན། ཨ་ནི་བོད་མིའི་ངོ་བོ་གནས་ཡག་ལ་ཕན་གི་རེད། བོད་མིའི་རིག་གཞུང་གནས་ཡག་ལ་ཕན་གི་རེད། མི་རིགས་སུ་ཡིན་ན་སོ་སོའི་བྲོ་གི་རིག་གཞུང་དང་གཞས་ཀྱི་རིག་གཞུང་དེ་ཚོ་སྲུང་སྐྱོབ་དགོས་ཡག་ཅིག་རེད། ཡིན་ན་དེ་སྲུང་སྐྱོབ་དགོས་ཀྱི་འདུག་ཟེར་ན་རྣམ་པ་གཞན་དག་ཅིག་འགྱུར་སོང་བ་ཡིན་ན། མིའི་ངོ་བོ་ཟེར་དེ། སྐད་ཆ་སྐད་གཅིག་པོ་དེ་མ་རེད། མིའི་རྣམ་འགྱུར། མིའི་གར་སྟབས། མིའི་གཟུགས་པོ་འཁྱེར་སྟངས། མིའི་བསམ་བློ་གཏོང་སྟངས་ག་ས་ག་ནས་འགྱུར་ཡོང་དགོས་རེད་པ། ད་བྲོ་འཁྲབ་སྟངས་རྒྱ་མིའི་བྲོ་འཁྲབ་སྟངས་བྱས་ཏེ་ང་ཚོའི་གཟུགས་པོ་དབྱིབས་འདྲ་བོ་དང་ག་ས་ག་ནས་ག་ལ་གང་འཚམ་ནས་རྒྱ་མིའི་དབྱིབས་འགྱུར་དགོས་རེད། ང་ཚོའི་ཀླད་པ་འགྱུར་ཡོང་དགོས་རེད། དཔེར་ན། ཐ་སྙད་མི་དེ་ཚོ་ཚན་རིག་གིས་ཤེས་ཀྱི་ཡོད་རེད། སྐད་ཡིག་གཞན་དག་ཅིག་གི་ཐོག་ནས་བསམ་བློ་གཏོང་ཡོང་དུས་མིའི་ཀླད་པ་ཁོ་རང་འགྱུར་གྱི་འདུག་ཟེར་གྱི་ཡོད་རེད། ད་མིའི་ཀླད་པ་ལ་དཔེར་ན་གཉེར་མ་མང་པོ་ཅིག་གི་དེ་ནས་གོང་དུ་ཡོད་རེད། དེ་ཚོའི་དབྱིབས་དེ་ཚོ་འགྱུར་གྱི་འདུག་ཟེར་འདུག་སྐད་ཡིག་གཞན་དག་ཁྱོད་ལ་བསམ་བློ་གཏོང་ཡོང་དུས་དེ་ཚོ་འགྱུར་འགྲོ་གི་འདུག་ཟེར་འདུག་དེ་འདྲ་བྱས་ནས་ང་ཚོ་དེང་སང་ད་སྐད་ཆ་བསམ་བློ་རྒྱ་སྐད་ནང་ལ་གཏོང་། བོད་སྐད་ནང་ལ་དེང་སང་ཐ་སྙད་བརྗོད་བྱ་མང་པོ་ཅིག་རྒྱ་སྐད་ནས་ཐད་སྦྱོར་བྱེད་ཡོང་དུས་རང་བཞིན་ནས་ཚིག་བོད་པ་གི་ཚིག་ཡིན་ན་ཡང་། དེའི་རྒྱབ་ཀྱི་བསམ་བློ་དེ་རྒྱ་མིའི་བསམ་བློ་དེ་ཀླད་པ་ནང་ལ་འཛུལ་ཡོང་དུས། ཨ་ནི་རང་བཞིན་ནས་ཚོགས་ཕྱི་ནང་གཉིས་ཀ་ནས་བོད་པའི་མི་ཁོ་རང་རྒྱ་མི་འགྱུར་ཡག་གི་ད་ལམ་ཁ་ཅིག་ལ་དེ་ནས་འགྲོ་གི་འདུག་བསམ་གི་འདུག་དེ་ཡིན་དུས་ང་ཚོས་དེ་ཚོའི་ཐོག་ལ་བསམ་བློ་ག་ལེ་ག་ལེ་གཏོང་། ངས་མཐའ་གཅིག་ཏུ་འདི་ཡག་པོ་རེད་འདི་སྡུག་པོ་རེད་སྐད་བཤད་ཐུབ་ཀྱི་མི་འདུག་དེ་ཡིན་ན་ངེས་པར་དུ་བསམ་བློ་གཏོང་། བསམ་བློ་གཏོང་གི་འདུག་མ་གཏོགས་དཔེ་དེ་ཡིན་ཤག་ཤག་བྱས་ནས་དཔེ་དེ་གཅིག་རྗེས་གཅིག་རྒྱུགས་སོང་མེད་ན་ང་ཚོ་མཐའ་ནས་མར་ལྷུང་ཡག་གི་ཉེན་ཁ་ཆེན་པོ་འདུག་བསམ་བ་ནི་ཚོགས་ག་ས་གོ་ནས། ལགས་སོ་རྒན་ལགས། ཨ་ནི་ད་རིང་ང་ཚོ་གི་དྲི་བ་འདི་ད་ག་ཡིན། ཨ་ནི་ཡང་རྒན་ལགས་ཀྱི་ངོས་ནས་ཅིག་ང་ཚོ་གི་ཡང་དྲི་བ་ནང་ལོགས་ལ་མ་ཚུད་པའི་གི་ཨ་ནི་ཡང་ཅིག་དང་གནད་དོན་གལ་ཆེན་པོ་དེ་འདྲ་ག་ལ་རྒན་ལགས་ཀྱིས་ཡང་ཅིག་གླེང་སློང་བྱེད་དགོས་བསམ་ཡག་གི་དེ་འདྲ་ཡོད་ན་ཡང་རྒན་ལགས་ཀྱིས་ཁ་སྣོན་རྒྱག་རོགས་བྱེད་དང་། ལགས་སོ། ད་ཕལ་ཆེར་སྐད་ཡོད་ས་མ་རེད། ང་དཔེ་རིང་པོ་ཆགས་སོང་། ད་ཁྱེད་རང་ཚོས་དེ་གཏོང་ཡག་དེ་རིང་པོ་ཆགས་འགྲོ་ས་རེད། དམིགས་བསལ་ཞུ་ཡག་ཅིག་གི་མི་འདུག་ཡ། དེ་རིང་དེ་ནས་བཀའ་འདྲི་གནང་ནས་དེ་འདྲའི་སྐད་ཆ་བཤད་གོ་སྐབས་གནང་བ་དེ་བཀའ་དྲིན་ཆེ་ཞུ་གི་ཡིན་ངོས་ནས། ལགས་སོ་རྒན་ལགས། ཨ་ནི་ང་ཚོ་ལ་ད་རེས་བོད་ཀྱི་བང་ཆེན་གྱི་ཨ་ནི་བཅར་འདྲི་ལེ་ཚན་དེ་དང་ལེན་གནང་བ་དེ་ལ་ཡང་ང་ཚོ་ཨ་ནི་ལས་བྱེད་ཚང་མ་གི་ཚབ་བྱས་ནས་ཐུགས་རྗེ་ཆེ་ཞུ་གི་ཡིན་རྒན་ལགས། ཐུགས་རྗེ་ཆེ། ཡ་ཡ། དེའི་ནང་བཞིན་ངས་མཚམས་མཚམས་རྩོམ་ཡིག་དེ་འདྲའི་གྲས་བང་ཆེན་ནང་ལ་གཏོང་གི་ཡོད་རེད་དེ། དེ་ཚོ་གཏོང་བ་ལ་བཀའ་དྲིན་ཆེ་ཞུ་གི་ཡོད། དེང་སང་ངས་རྩོམ་ཡིག་དེ་ཡང་བང་ཆེན་མ་ཡིན་པ་གཞན་དག་དེ་འདྲ་ལ་གཏོང་མྱོང་དེ་ཡག་བྱེད་ཀྱི་མི་འདུག་སྤྱི་ཚོགས་དེ་ཁ་ཚ་འདྲ་བོ་ཅིག་འཁྲུག་པོ་འདྲ་བོ་ཆགས་བསྡད་ཡོད་ཙང་། ཨ་ནི་བང་ཆེན་གྱིས་དེ་ཚོ་གཏོང་རོགས་བྱས་པ་དེ་དེ་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ་རྒན་ལགས། ཐུགས་རྗེ་ཆེ། ལགས་སོ། ལགས་སོ། གཟིགས་མོ་ལྷན་རྒྱས། ཐེངས་འདིར་བོད་ཀྱི་བང་ཆེན་གྱི་བཅར་འདྲི་ལེ་ཚན་ནང་ལ་ཡང་ད་ལྟ་ཨ་རི་ལ་གནས་སྡོད་བྱེད་མཁན་གསར་འགོད་པ་ཡེ་ཤེས་རྡོ་རྗེ་དང་ལྷན་དུ་ང་ཚོ་ད་བཅར་འདྲི་ལེ་ཚན་འདི་ད་ག་མཇུག་སྒྲིལ་གྱི་ཡིན། ཐེངས་རྗེས་མའི་ལེ་ཚན་ནང་ཡང་ང་ཚོ་བསྐྱར་དུ་མཇལ་ཡོང་།